འོང་ཐོག་ཅིག་དོན་གྱི་དེ་མཚམས་དེ་གཟིགས་ཤོག་ཨ། བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེའི་ཕྱིར་ལན་དང་རྣམ་སྨིན་མི་རིགས་པས་ཟེར་དུས་གོང་དེ་མར་གཟིགས་ཤོག་ཨ། ད་འདི་ནས་མར་ང་ཚོས་རེ་བ་རྒྱབ་བཞིན་འཇོག་གི་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཟེར་ཡག་ཅིག་གི་ད་ཅིག་ཡོད་རེད་པ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ན་ཡང་འདྲ། རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ན་ཡང་འདྲ། སངས་རྒྱས་གོ་འཕང་ཟེར་ན་ཡང་འདྲ། ང་ཚོས་ད་ནམ་རྒྱུན་དུས་རྒྱུན་དུ་ནས་ང་འདི་ཐོབ་པ་ཤོག་འདི་ཐོབ་པ་ཤོག་ཟེར་རྒྱུ་བོས་འདི་འདི་བྱས་ནས་དམིགས་ཡུལ་བཅངས་སའི་ཅིག་ཡོང་བསྡད་ཀྱི་འདུག་ཨ། འོ་འདི་ག་འདྲས་ཐོབ་དགོས་ཡོད་མེད། དེའི་ཆེད་དུ་བསླབ་བྱ་ག་རེ་ལ་བསླབ་དགོས་ཡོད་མེད། སློབ་སྦྱོང་ག་རེ་བྱེད་དགོས་ཡོད་མེད། འདི་ད་འདི་ནས་མར་བཤད་བསྡད་ཀྱི་ཡོད་ད། ཨ་ནི་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ནས་སྦྱོང་བ་བསླབ་བྱ་ལ་བསླབ་སྟངས་འདི་ད་འདི་ནས་མར་བཤད་བསྡད་ཀྱི་ཡོད་རེད། བསླབ་བྱ་བསླབ་སྟངས་འདི་ནས་མར་རེད་གསུངས་པ་རེད། ད་ང་ཚོ་ཐེག་པ་ཆེན་པོ་ལ་སེམས་བསྐྱེད་ནས་གཞན་དག་ག་གེ་བྱེད་ཡ་ཡོད་མ་རེད། ད་ག་རེ་ཞིག་རེད་ཟེར་ན། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ནང་ལ་སྐྱེལ་རྒྱུ་རེད་བ། སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། འདི་གས་བྱེད་རྒྱུ་རེད་མ་གཏོགས་ཅིག་གིས་དེ་ན་ང་ཚོ་ལས་ཀ་ཕལ་པ་ག་གེ་བྱེད་ཡ་ཡོད་མ་རེད། སྤྱིར་བཏང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་མི་ཚེ་ནང་ལ་ཡང་བྱེད་རེ་ཡག་ལས་ཀ་རིགས་རེད། ད་དེ་པ་གཏིང་ཟབ་ཏུ་བཏང་ཡ་ཅིག་དང་ཀུན་སློང་གི་ཐོག་ནས་རྒྱ་བསྐྱེད་ནས་རྒྱ་ཆེ་རུ་གཏོང་ཡག་གི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། ནམ་རྒྱུན་ང་ཚོ་རྟག་པར་ཞིག་བྱེད་བསྡད་ཡག་དེ་གས་རེད་བ། ད་སྦྱིན་པ་བཏང་ཡག་དེ་ཅིག་རེད་བ། ད་དེ་ནས་ནི་ཚིག་དང་པོ་དེ་སྦྱིན་པའི་ཉམས་ལེན་དེ་ལ་བསླབ་ཚུལ་དེ་ཡིན་པ། འདི་སྦྱིན་པའི་ཉམས་ལེན་ལ་བསླབ་ཚུལ་དེ། རྒྱལ་བའི་སྲས་ཀྱི་ལག་ལེན་37ཡོད་པའི་ནང་ནས་25པ་དེ་རེད། འདི་ལག་ལེན་25པ་དེ་ཆགས་བསྡད་ཀྱི་ཡོད། ད་ཚིགས་བཅད་25འདི་ཆགས་བསྡད་ཀྱི་ཡོད་རེད། ད་འདིར་གཟིགས་ཤོག་ཨ། བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེའི་ཕྱིར་ལན་དང་རྣམ་སྨིན་མི་རིགས་པས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་ཞེས། སྤྱིར་བཏང་ནས་བཤད་ན་བྱང་ཆུབ་བཤད་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བཤད་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དང་། ད་བསླབ་པ་ཆོས་ཚོགས་ཞེ་པོ་ཅིག་ལ་བརྟེན་ནས་སྒྲུབ་དགོས་ཡ་ཆགས་བསྡད་ཡོད་རེད་པ། ཨ་ནི་དངོས་གནས་དཔེ་བྱང་ཆུབ་ཀྱི་སེམས་བསྐྱེད་ནས། རྒྱལ་སྲས་དོན་གཉེར་ཆེན་པོའི་ལམ་ལ་ཡང་། དངོས་གཞི་ཞུགས་བསྡད་པའི་ཁ་ཐུག་ལ་ཡང་། ལུས་སྲོག་ལོངས་སྤྱོད་དེ་ཐམས་ཅད་ལ་གང་ག་སྦྱིན་པ་བཏང་ནས་དེ་ལ་སེར་སྣའི་ཀུན་དཀྲིས་ཀྱི་དྲི་མ་ཕྲ་མོ་ཙམ་ཡང་མ་བསྡད་པ་ལྟ་བུར་ཞིག་གི་ཐོག་ནས་ཉམས་ལེན་སྐྱེལ་དགོས་ཀྱི་ཡོད་རེད་པ། དེ་སོང་ཙང་བྱང་ཆུབ་གོ་འཕང་ཐོབ་པར་བྱེད་པ་ལ་ཡང་། ད་དངོས་གནས་བྱས་ན་ཉམས་ལེན་དངོས་གཞི་ལ་བྱུང་ཡིན་པའི་ཁ་ཐུག་ལ་ཡང་ལུས་སྦྱིན་པ་བཏང་དགོས་ཡ་དེ་འདྲ་ཞིག་རེད། ད་ལུས་སྦྱིན་པ་བཏང་ནས་སྒྲུབ་དགོས་ཡག་གི་ཉམས་ལེན་གནད་འགག་ཞིབ་ཚགས་པོ་གཅིག་དང་འགངས་ལྗིད་པོ་གཅིག་དང་གནད་འགག་ཆེན་པོ་གཅིག་ལ་འགྲོ་སོང་ཡང་ག་ལ་གང་འཚམ་ཞིག་བཏང་ནས་སྒྲུབ་དགོས་ཡག་གི་ཉམས་ལེན་གྱི་གནད་འགག་གཅིག་ཨ་ནི་ང་རང་ཚོ་ཁྲ་ལ་ཕྲན་བུ་ཆུང་ཆུང་རེ་ཞིག་ཅིག་འདུག་སྟེ་སྒོར་རྩ་རེ་ཅིག་ཁ་ཤས་ཅིག་སྦྱིན་པ་བཏང་ཤེས་པའི་བཟོ་འདྲ་ད་ག་སེ་ཅིག་ཀུ་ཤུའི་བཟོ་འདྲ་ད་དེ་འདྲས་ཀྱི་ཤིང་ཏོག་འདྲ་ཁྲ་ལ་ཕྲན་བུ་རེ་ཅིག་ཕྲན་བུ་ཅིག་སྦྱིན་པ་བཏང་ནས་སྒྲུབ་ཐུབ་ཡག་བཟོ་འདྲ་རྩ་བ་ཉིད་ནས་མ་རེད་གསུངས་པ་རེད། ད་འདི་དངོས་གནས་བྱས་ན་དཔེ་ལུས་སྦྱིན་པ་དང་སྲོག་སྦྱིན་པ་དང་བུ་སྦྱིན་པ་དང་བུ་མོ་སྦྱིན་པ་དང་ཐ་ན་རང་གི་གཟུགས་པོ་སྒང་ལ་ཡོད་དུ་འཇོག་གི་སྙིང་རེད་མིག་རེད་མཆིན་པ་རེད་མཁལ་མ་རེད་དེ་འདྲའི་སྦྱིན་པ་བཏང་པ་ཡན་ཆད་ལ་བརྟེན་ནས་སྒྲུབ་དགོས་ཡག་གི་གོ་འཕང་ཅིག་ཆགས་བསྡད་ཡོད་ད། རང་གི་གཅིག་ཁོག་པ་ནང་ལ་ཡོད་དུ་འཇོག་གི་སྙིང་དང་མཁལ་མ་དང་དཔྲལ་བའི་ནང་ལ་ཡོད་དུ་འཇོག་གི་མིག་ལས་ཀྱང་སངས་རྒྱས་གོ་འཕང་ས་དེ་རྩ་ཆགས་ཅིག་བརྩིས་བྱས་དེ་འདྲའི་གི་སྟེང་ནས་སྒྲུབ་དགོས་ཡག་སོ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་འདྲའི་གི་སྟེང་ནས་སྒྲུབ་དགོས་ཡག་ཅིག་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཡོད་དུ་འཇོག་གི་གཅིག་དང་ཁྲ་ལ་ཕྲན་བུ་གཅིག་ལག་ནས་རིང་ལ་འདྲ་ཕྲན་བུ་ཡོད་དུ་འཇོག་ཅིག་དཔེར་ན་ཅིག་པད་ཤག་གི་ཐོག་བལྟས་ཚེ་ཞིག་མང་ང་ཡོད་རེད་པས། ཡང་པད་ཤག་མ་ཡིན་པའི་ཅིག་ཐོག་ཇ་མང་གི་ཐོག་ནས་ཕྲན་བུ་ཞིག་མང་ང་ཡོང་གི་ཡོད་རེད་པས། ཡང་པད་ཤག་དམིགས་བསལ་ཁྱད་མེད་ནས་འབྲུ་དང་དེ་འདྲའི་གི་ཐོག་ནས་ཕྲན་བུ་ཞིག་མང་ང་ཡོང་གི་ཡོད་རེད་པས། གང་ལྟར་རང་ལ་ཡང་ལག་ནས་རིང་ང་རེ་ཅིག་དང་ཁ་ཐོག་རེ་ཅིག་ག་རེ་སྡུག་བསྔལ་ལས་འོ་ད་འདི་ཡི་སྟེང་ནས་སྦྱིན་པའི་ཉམས་ལེན་ལ་འཇུག་བྱས་སྦྱིན་པ་ལག་ཏུ་ལེན་དགོས་ཡ་ཞིག་འདི་ཆགས་བསྡད་ཡོད་རེད་གསུངས་པ་ལྟར། ད་ང་ཚོས་སྦྱིན་པ་ཟེར་གི་འདུག་ག་སྦྱིན་པ་ཟེར་དུས་ཕར་བཏང་པའི་དོན་དག་རེད། སྦྱིན་པ་བཏང་སྦྱིན་པ་བཏང་ཟེར་ལབ་ཡོང་དུས་དོན་སྦྱིན་པའི་ཉམས་ལེན་དངོས་གཞི་སྐྱེལ་སྟངས་འདི་ཅ་ལག་ཕ་གིར་སྤྲོད་དུས་ཡ་དེ་མ་རེད། སྦྱིན་པའི་ཉམས་ལེན་དངོས་གཞི་སྐྱེལ་སྟངས་འདི་ག་རེ་བྱེད་དགོས་ཟེར་ན་ང་ཚོ་གཏོང་བའི་བསམ་པ་དེ་ཡ་གོང་འཕེལ་བཏང་ཡ་དེ་རེད། ཅ་ལག་ཕ་གིར་བཏང་པ་དེ་སྦྱིན་པའི་ཉམས་ལེན་དངོས་གཞི་སྐྱེལ་སྟངས་དེ་མ་རེད་བ། གཏོང་བའི་སེམས་ནི་ཐོབ་པ་ལས་ད་གཏོང་སེམས་སྤེལ་བ་ལ་བརྟེན་ནས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་འགྲོ་ཡ་གཅིག་དང་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས་འགྲོ་ཡ་ཞིག་དེ་ཆགས་བསྡད་ཀྱི་ཡོད་ཙང་ད་ང་ཚོ་ད་ལྟ་གཅིག་ཁྱིམ་ཚང་ནང་གི་ཅ་ལག་འདི་གའི་རེད། སོ་སོའི་བུ་བུ་མོ་རེད། ད་ག་ནང་བཞིན་གྱི་ཕ་མ་སྤུན་ཀྱག་རེད། ལུང་པ་རེད། མི་རིགས་རེད། དེ་འདྲས་ལ་གཅིག་ད་ཕྱོགས་གཅིག་ནས་ཤ་ཚ་དུང་འདྲ་ཡིན་འགྲོ། ཕྱོགས་གཅིག་ནས་ཞེན་ཁོག་ཡིན་འགྲོ། ཕྱོགས་གཅིག་ནས་ང་ཚོ་ཆགས་ཞེན་རེད། འདོད་ཆགས་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་གཅིག་ཕ་གི་འཛིན་པ་དམ་པོ་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་རེད་པ། ཞེན་ཆགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་འོ་ད་དེ་རྩ་བ་ཉིད་ནས་མ་བྱེད་ཤེས་ནས་དེ་ཕར་གཏོང་ཤོག་ཨ་ནི་ཡང་དཀོན་མཆོག་གི་མཆོད་པ་ལ་ཡང་ང་ཚོ་ཧུར་ཐག་པ་ཐག་བྱས་ནས་བཏང་དགོས་ཀྱི་ཡོད་རེད། ཕར་ངན་སློང་གི་སྦྱིན་པ་ལ་ང་ཚོ་ཧུར་ཐག་པ་ཐག་བྱས་ནས་བཏང་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་རང་དང་རང་ཉིད་ཀྱི་ཐོག་ལ་ང་ཚོ་ཧུར་ཐག་པ་ཐག་བྱས་ནས་བཏང་དགོས་ཀྱི་ཡོད་རེད། གང་ལྟར་ང་ཚོ་ད་ལྟ་གཅིག་གིས་ཟ་མ་ནུས་པ་འཐུང་མ་ནུས་པ་དེ་འདྲ་རེ་གཅིག་གི་སྟེང་ནས་ཉར་བསྡད་པ་ཡིན་ན་ནམ་ཞིག་ནས་ང་ཚོ་འགྲོ་རྒྱུ་རེད་པ། ང་ཚོ་ཅ་ལག་དེ་གའི་ཆ་ཚང་བཞག་རྗེས་ང་ཚོ་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་དེ་ང་ཚོས་འཁྱེར་བྱས་འགྲོ་ཡ་ཡོད་མ་རེད། འཁྱེར་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ད་ད་ལྟ་ང་ཚོ་དེ་གཅིག་རང་གི་ལག་པར་ཡོད་བསྡད་པའི་ཁ་ཐུག་དེ་ད་ལྟ་ཡོད་བསྡད་ཀྱི་རྒྱུ་དཔལ་འབྱོར་དེ་གའི་གི་གོ་ཆོད་པ་བྱེད་ཐུབ་ན། ཨ་ནི་ཁ་སང་ཁ་ཉིན་ང་ཚོ་རྒྱ་གཞུང་མ་ནས་བཤད་ནས་ཨ་ལས་གཅིག་དཔེ་སང་སང་ཁྲུང་ཁྲུང་བྱས་ནས་བསྡད། རྒྱ་ལོ་དེ་གའི་སྒང་ག་དཔེ་རྒྱུ་ནས་འགྱིག་ཤོག་ནང་ལ་འགྱིག་ཤོག་བྱས་འགྱིག་ཤོག་ནང་འགྱིག་ཤོག་བྱས་ནས་དཔེ་ཞེ་པོ་ཅིག་བསྡམས་བྱས་དཔེ་ཕར་བསྒྲིལ་བྱས་བཞག་ཨ་གཞུག་གུ་དེ་སོ་སོ་ཤི་ཚར་དུས་དུ་སྤུ་གུ་དུ་བ་ཅིག་བེད་སྤྱོད་གཏོང་དུས་ཡག་སོང་འདྲ་དང་འདྲ་མ་འདྲ་ལ་བེད་སྤྱོད་གཏོང་གི་བསྡད་པ་ན་ཨ་ང་ཚོ་ཕལ་ཆེར་གནོད་སྐྱེལ་བའི་བཟོ་ཞིག་ཆགས་སོང་ང་། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སོ་སོ་དུས་ཚོད་པུ་རུ་དེ་ཅ་ལག་དེ་གའི་མ་ཤི་ན་སྙིང་པོ་ཟེར་མཁན་ཡོད་མ་རེད། ད་ཅིག་ཟ་རྒྱུ་འཐུང་རྒྱུ་དང་ཅིག་པད་ཤག་དང་ཅིག་གོན་རྒྱུ་དང་དུས་ཚོད་དྲན་གི་འདུག་སྙིང་པོ་ཟེར་མཁན་ཡོད་མ་རེད་དེ། ད་སྙིང་པོ་མེད་པ་དེ་ང་ཚོ་སྙིང་པོ་ཡོད་པ་སྒྲུབ་ཐུབ་པ་བྱས་རྗེས་ཨ་ནི་ཡར་མར་དཀོན་མཆོག་གི་ཞིང་ལ་ཡང་ བཏང་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད་ད། སྙིང་པོ་མེད་པ་དེ་སྙིང་པོ་ཡོད་པ་བཟོ་དགོས་རེད། དེ་སོང་ཨང་དང་པོ་དེ་ལ་ཡ་སྦྱིན་པ་བཏང་ཡག་དེ་གལ་ཆེན་པོ་ཡོད་རེད་གསུངས་པ་རེད་ད། སྦྱིན་པ་བཏང་ཡག་དེ་གལ་ཆེན་པོ་ཡོད་རེད། ད་སྦྱིན་པ་དེ་ལ་ཡང་ཁ་སང་ང་ཚོ་ཞུས་པ་ནང་བཞིན་ནས་ལན་ལ་མི་རེ་བའི་སྦྱིན་པ་ཟེར་འདྲ་དང་། རྣམ་སྨིན་ལ་མི་རེ་བའི་སྦྱིན་པ་ཟེར་འདྲ་དང་། གྲགས་པ་ལ་མི་རེ་བའི་སྦྱིན་པ་ཟེར་འདྲ་དགོས་བསྡད་ཀྱི་ཡོད་རེད། ལན་ལ་མི་རེ་བའི་སྦྱིན་པ་ཟེར་ད་རེས་ངས་ཕར་འདི་ག་ཙམ་བཏང་པ་ཡིན་ན་ང་ཚུར་འདི་ག་ཙམ་ཡོང་གི་རེད་བསམ་བསམ་ག་དེ་འདྲས་ཀྱི་ཅིག་ལག་པས་སློག་ཡག་ལ་རེ་བ་བརྒྱབ་ནས་སྦྱིན་པ་བཏང་གི་འདུག་ཡག་སོང་དེ་འདྲས་མ་ཡིན་པ། ད་རྣམ་སྨིན་ཤེས་ནས་ངས་ད་རེས་སྦྱིན་པ་བཏང་པ་ཡིན་ན་སྐྱེ་བ་ཕྱི་མ་ལ་ང་ལོངས་སྤྱོད་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། ཨ་ནི་པ་ཕ་དཔེ་ཕྱུག་པོ་ཨ་མ་ཕྱུག་པོ། ཁྱིམ་ཚང་དཔེ་ཕྱུག་པོ་ཞེ་པོ་ཅིག་ནང་ལ་ཡང་ང་སྐྱེ་གི་རེད་བསམ་བསམ་དེ་འདྲས་ཀྱི་བསམ་བློ་བཏང་ནས་སྦྱིན་པ་བཏང་གི་འདུག་ཡག་སོང་དེ་འདྲས་མ་ཡིན་པ། ད་ཡང་ངས་སྦྱིན་པ་བཏང་ནས་ཅིག་གཏོང་ཕོད་ཆེན་པོར་བྱས་བྱས། དགོན་པ་བཞེངས་ཡིན་ནའི་འདྲ། སྐུ་བཞེངས་ཡིན་ནའི་འདྲ། དོ་གཞན་དག་ལ་སློབ་ཡོན་སོགས་ཡིན་ནའི་འདྲ། ནད་པ་དེ་འདྲ་ཡིན་ནའི་འདྲ། དེ་འདྲས་ཀྱི་ཐོག་ལ་ཡང་ངས་སྦྱིན་པ་བཏང་ནས་གོ་ཆོད་པ་ཅིག་ཕར་བྱས་བཞག་པ་ཡིན་ན། ཨ་ནི་མ་འོངས་པ་ན་ང་སྐད་གྲགས་ཞེ་པོ་ཅིག་ཡོང་གི་རེད་བསམ་བསམ། ང་ལག་པ་ཤོག་པོ་ཡོད་རེད། འདི་སྦྱིན་བདག་རེད། འདི་གཏོང་སེམས་ཆེན་པོ་ཡོད་རེད། འདིས་བཟོས་པ་རེད། ཕ་གིས་བཟོས་པ་རེད་ཟེར་ནས་དེ་འདྲས་ཀྱི་ཐོག་ནས་ང་ལ་སྐད་གྲགས་ཞེ་པོ་ཅིག་ཡོང་གི་རེད་བསམ་བསམ། དེ་འདྲའི་བསམ་བློ་གཏོང་གི་བསྡད་པ་ན་ནོར། ད་དེ་གའི་ག་གེ་ལ་རེ་བ་མེད་པའི་ཐོག་ནས་ད་ཕ་གི་ལ་ཕན་རོགས་བྱས་ན་ད་ག་ཡིན་བསམ་བསམ། མཐའ་གཅིག་ཏུ་བསམ་བློ་གཏོང་རྒྱུ་གཅིག་ལ་གཅིག་ལ་ཡོད་དུ་འཇུག་དེ་ག་རེ་ཟེར་ན་ཕ་གིར་ཕན་ཐོགས་ཐོགས་རོགས་བྱས་ན་བསམ་བསམ། ད་ངའི་ཅ་ལག་དེ་ཕ་གིར་ཕན་ཐོགས་ན་འགྲིག་ག་དཔེར་ན་དེ་ནས་ཕར་སྤྲོད་ཡག་དེ་སྒོར་མོ་5་ལས་མེད་ནའི་འདྲ། 1་ལས་མེད་ནའི་འདྲ། གང་ལྟར་མོ་ཙག་ཅིག་ལས་མེད་ནའི་ལས་ཕ་གིར་ཕན་ཅིག་ཐོགས་ན་ད་ང་ཚོ་འགྲིག་གི་ཡོད་རེད། ད་ཕ་གིར་ཕན་ཐོགས་ཚར་བའི་གཞུག་ལ་ཡང་ང་ཨ་འདྲས་ཡོང་རོགས་བྱས་ན་ཕ་འདྲས་ཡོང་རོགས་བྱས་ན་དེ་འདྲ་བསམ་རྒྱུ་འདོད་ཡོད་མ་རེད་ད། དེ་འདྲ་བསམ་བློ་བཏང་ཚར་སོང་ད་ནོར་ཚར་རེད། ལན་དང་རྣམ་སྨིན་དང་གྲགས་པ་དང་གང་ལ་ཡང་རེ་བ་མེད་པར་གཅིག་གི་སྟེང་ནས་སྦྱིན་པ་བཏང་དགོས་བྱེད་དགོས་པ་ད། དེ་སོང་ད་ངས་འདི་ནས་ཕར་དཔེར་ན་ང་ཚོས་ཅིག་རྩམ་པ་རེ་བའི་གང་ཞིག་སྟེར་བར་ཆ་བཞག་ན་ད་ཁོ་རང་ལ་ཕན་ཐོགས་འདི་འགྲིག་གི་འདུག་གཞན་དག་ག་གེ་མེད། ང་རྩམ་པ་རེ་བའི་གང་སྟེར་བ་ལ་བརྟེན་ནས་འདི་ཡོང་རོགས་བྱས་ན་ཕ་གི་ཡོང་རོགས་བྱས་ན་ཨེ་འདྲས་ཡོང་རོགས་བྱས་ན། ངས་ད་རེས་ཕར་རྩམ་པ་རེ་བའི་གང་ཕར་སྤྲད་བཞག་ན་གཞུག་གུ་ང་རྩམ་པ་རེ་བའི་དོ་ཚོ་ཞིག་ཚུར་ཡོང་རོགས་བྱས་ན་བསམ་བསམ། ངས་ད་རེས་སྒོར་མོ་10་ཞིག་ཕར་སྤྲད་བཞག་ན་གཞུག་གུ་ང་20་ཡོང་རོགས་བྱས་ན། ངས་ད་རེས་ཕར་100་སྤྲད་པ་ན་གཞུག་གུ་ང་1000་ཡོང་རོགས་བྱས་ན། དེ་འདྲའི་བསམ་བློ་གཏོང་གི་འདུག་ན་རུལ་བ་རེད། དེའི་སྦྱིན་པ་དེ་རང་ལ་ཤ་ཚ་ནས་གཏོང་གི་ཡོད་རེད་མ་གཏོགས་གཅིག་གིས་གཞན་ལ་ཤ་ཚ་ནས་གཏོང་གི་ཡོད་མ་རེད་ད། གཞན་དེ་གལ་ཆག་བརྩིས་ནས་གཏོང་གི་ཡོད་མ་རེད། རང་གལ་ཆག་བརྩིས་བྱས་རང་ལ་དངུལ་དགོས་པ་བྱས་བྱས་རང་ལ་1000་ཡོང་ཡག་གི་ཐབས་ཤེས་ལ་ཡ་མི་ལ་100་སྤྲད་ཀྱི་འདུག་ག་དོན་དག་རྡོག་རྡོག་ལ་བྱས་ན་ཁོས་ཚོང་རྒྱག་གི་འདུག་ག་ད་ད་ལྟའི་འདི་ན་ལ་ཡ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ་རྩ་བ་ཉིད་ནས་མ་འདྲེས་པ་བྱེད་དགོས་རེད་ཟེར་ནས་ང་ཚོས་འདི་ལབ་བསྡད་ཀྱི་ཡོད་རེད་པ། སྦྱིན་པ་ཆེན་པོ་ཞེ་པོ་ཅིག་བཏང་ཐུབ་ཀྱི་ཡོད་ན་ཡང་འདྲ། ཆུང་ཆུང་ཅིག་ལས་བཏང་ཐུབ་ཀྱི་མེད་ན་ཡང་འདྲ། ང་རང་གི་ཆེད་དུ་རྩ་བ་ཉིད་ནས་མེད་བསམ་བསམ་འོ་འདྲ་བསམ་བཏང་དགོས་རེད། ད་ག་ན་ཕ་གིར་ཕན་ཐོགས་ནི་འགྲིག་ཤག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ངས་ད་རེས་ཁོ་རང་ལ་ཡང་རྩམ་པ་རེ་བའི་གང་མ་གཏོགས་སྟེར་ཡ་མ་བྱུང་བ་རེད། ད་ག་ནང་བཞིན་སྒོར་མོ་100་མདོག་གོས་ཐུང་སྟོད་ཐུང་རུ་འདྲ་དེ་འདྲ་ཞིག་མ་གཏོགས། ད་ག་ནང་བཞིན་དོ་ཅ་ལག་རྙིང་པའི་སུ་འདྲ། དཔེར་ན་བརྙན་འཕྲིན་རྙིང་པའི་སུ་འདྲ་དང་། དེ་འདྲ་རྙིང་པའི་སུ་འདྲ་དང་གོས་ལོག་རྙིང་པའི་སུ་འདྲ་དེ་འདྲ་ཞིག་མ་གཏོགས་ངས་སྟེར་ཡ་མ་བྱུང་བ་རེད། སྐྱེ་བ་སྔ་མ་ལ་ངས་འདི་ངའི་པ་ཕ་བྱས་ཤོར་རེད། འདི་ངའི་ཨ་མ་བྱས་ཤོར་རེད། ཨ་ཅག་བྱས་ཅི་ཅོག་བྱས་ཤོར་རེད། འདི་ང་ཞེ་པོ་ཅིག་ཚུར་སྤྲད་ཤོར་རེད། ངས་ད་རེས་ཕར་ལག་པས་སློག་ཡ་ཟེར་ནས་འདྲ་ག་ཟེར་ནས་ད་འདི་རྩམ་པ་རེ་བའི་གང་ཞིག་དང་སྒོར་ཙག་ཅིག་མ་གཏོགས་ཁ་ཁྱི་ཅིག་སྤྲོད་ཐུབ་ཏུ་ཡོད་མ་རེད། ད་ངས་འདི་ཡུས་བཤད་བྱས་ངས་ཞེ་པོ་ཅིག་བྱས་ཤོར། པར་18་བྱས་ཤོར་ཟེར་འདི་འདྲའི་ལབ་ཡ་རྩ་བ་ཉིད་ནས་བསྡད་ཤོར་མ་རེད། ག་གེ་ཅིག་ཁྱེད་རང་གི་ད་རེས་ཕར་གཏོང་ཡ་དེ་དང་ཁོས་ཚུར་གཏོང་ཡ་གཉིས་བྱས་ན་ཁོས་ཚུར་གཏོང་ཡ་འདི་ཞེ་དྲག་གི་མང་ཡོད་རེད་ད། ཞེ་དྲག་གི་མང་ཡོད་རེད། དེ་སོང་ད་སྐྱེ་བ་སྔ་མའི་གཅིག་ཕྱོགས་གཅིག་ནས་བཀའ་དྲིན་ལ་སོགས་པ་དེ་ཚོ་གསོས་འགྲོ་དགོས་སོང་ཙང་དེ་འདྲའི་གི་སྟེང་ནས་སྦྱིན་པ་བཏང་དགོས་རེད་གསུངས་པ་རེད་ད། མདོར་བསྡུས་ནས་བཤད་སོང་ན། ཕ་གིར་ཕན་རོགས་བྱས་ན་ད་ག་རང་ཡིན་བསམ་བསམ། འོ་ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་སྦྱིན་པ་ཕར་བཏང་བཞག་ན། དཔེར་ན་ང་ཚོས་ནད་པ་འདྲ་རེད་ཡ། ད་མི་ང་ཚོ་མི་སྨན་རིན་ཆ་ཚང་ད་ང་ཚོས་རྩིས་རྒྱག་ཐུབ་ཡ་ཅང་ཡོད་མ་རེད་པ། ང་ཚོ་དང་སྒོར་ཙག་འདྲ་ད་ཅིག་དོ་ཏེ་ཏེ་ཤ་རྒྱ་མ་གང་ཚད་ཐོག་ཚད་འདྲ་ད། མར་འདྲ་ད། དངུལ་ཙག་འདྲ་ཏེ་ཏེ་ཞིག་ང་ཚོས་ཕན་ཐོགས་རེ་བྱེད་ཐུབ་པ་ཡིན་ན། ད་ཁོ་རང་འདིས་ཕན་ཐོགས་ནས་འདིས་དཀའ་ངལ་མ་འཕྲད་པ་བྱས་འདིས་ཕན་ཐོགས་རོགས་བྱས་ན་ད་ག་རང་ཡིན་མ་གཏོགས་ཅིག་ང་ལ་འདི་ལ་བརྟེན་ནས་འདི་བྱུང་རོགས་བྱས་ན་འདི་ལ་བརྟེན་ནས་འདི་བྱུང་སོང་དེ་འདྲ་ག་གེ་ཅིག་མེད། ང་ལ་རྣམ་སྨིན་ཡག་པོ་མ་སྨིན་ནས་མ་སྨིན། སྨིན་ནས་སྨིན། འདི་འདྲ་ལ་བརྟེན་བྱས་ཅིག་ང་སྐྱེ་བ་ཕྱི་མ་ལ་ཕྱུག་པོ་ཆགས་ནས་ཆགས་མ་ཆགས་ནས་མ་ཆགས་ང་ག་གེ་ཅིག་བསམ་ཚུལ་ག་གེ་ཅིག་མེད། ད་ཁོ་རང་ག་ནང་ཁོ་རང་ནད་པ་ཁོ་རང་ལ་ཅིག་ཕན་རོགས་བྱས་ན། དཔེར་ན་ངས་ད་རེས་འདིའི་ཤ་རྒྱ་མ་གང་ཞིག་ཁོ་རང་ལ་ཡ་ཉོས་པ་རེད། ད་དེ་ཁོ་རང་གི་མ་ཏིག་རུག་ཅིག་བཀོལ་བྱས་ཅིག་བཏུང་པ་ཡིན་ན་ཁོ་རང་གཟུགས་པོ་ཡར་ཡར་འགྲོ་ཡ་ད་དེ་འདྲའི་གི་ཐོག་ལ་ཅིག་ཕན་རོགས་བྱས་ན་ད་གེ་འགྲིག་སོང་། གཞན་དག་ག་གེ་ཅིག་མེད། འོ་ད་དེ་འདྲའི་བསམ་སྟངས་ཤིག་འགྲིག་གི་རེད། མཐའ་གཅིག་ཏུ་ཕ་གིར་ཕན་པ་བསམ་སྟངས་བྱས་ཕ་གིར་100%ཤ་ཚ་བ་ཅིག་ད་ང་ཚོ་ད་ལྟ་འདི་སྦྱིན་པ་བཏང་སྟངས་དེ་བྱང་ཆུབ་སེམས་དཔའི་སྦྱིན་པ་བཏང་སྟངས་ཡིན་པ། ང་ཚོ་དེ་རིང་ཁ་སང་སྤྱི་ཚོགས་ཁག་ནང་ལ་ཡོད་དུ་འཇོག་གི་ཅིག་ཕ་གིར་སྦྱིན་པ་བཏང་སྟངས་དེ་མ་རེད་ད། སྤྱི་ཚོགས་ཁག་ནང་སྦྱིན་པ་བཏང་སྟངས་འདི་ཕྱོགས་གཅིག་ནས་སྐད་གྲགས་ཀྱི་དོན་དག་ལ་སྦྱིན་པ་བཏང་བསྡད་ཀྱི་ཡོད་རེད། རིགས་གཅིག་ནི་ཁྱབ་བསྒྲགས་བྱེད་ཡག་དེ་ལས་ལྷག་ཅིག་དངུལ་མང་ཙམ་ཞིག་ཚུར་བསྡུ་ཡག་གི་ཐབས་ཤེས་ལ་ཡ་སྦྱིན་པ་བཏང་འདུག་ཁ་སང་ཁ་ཉིན་ང་ཚོ་བཤད་པ་དེ་ཞིབ་ཆ་རེད། དངུལ་ཁྱེར་ཤོག་ང་ཚོ་ཉ་སྲོག་བླུ་བྱེད་ཡག་ཡིན། དངུལ་ཁྱེར་ཤོག་ང་ཚོ་ལུག་སྲོག་བླུ་བྱེད་ཡག་ཡིན། ཨ་ནི་ཁོའི་ལག་པ་ནས་དངུལ་གཅིག་ལེན། ལུག་གི་བདག་པོ་ནས་ལུག་གཅིག་ལེན། ཡང་དོན་དུ་ཕ་གིའི་རྒྱ་མི་ལ་ཕར་བཙོང་བྱས་རྒྱ་མིའི་ལག་པ་ནས་དངུལ་གཅིག་ལེན་བྱས་ཡང་དོ་དོ་ལ་ཁོ་རང་ཕྱུག་པོ་བཟོ་ཡག་བཟོ་ཞིག་མ་གཏོགས་ག་གེ་ཅིག་མི་འདུག་ག་དེའི་གྲས་ཀ་དེ་ཆོ་ཡོད་མ་རེད། ལྐུགས་པའི་ལས་ཀ་འདི། དེའི་གྲས་ཀ་དེ་སྡིག་པའི་རྩ་བ་བཙུགས་ཀྱི་ཡོད། ད་སྡིག་པ་སྐོར་རྒྱག་གི་རྩ་བ་བཙུགས་ཀྱི་ཡོད་རེད། གོ་ལོག་སྐྱེ་གི་ཡོད་རེད། ཡག་པོ་ཅིག་རྩ་བ་ཉིད་ནས་མ་རེད་དེ། ད་ང་ཚོའི་ད་ལྟ་སྦྱིན་པ་བཏང་སྟངས་འདི་སྤྱི་ཚོགས་ནང་གི་སྦྱིན་པ་བཏང་སྟངས་དེ་མ་རེད། ང་ཚོ་འཇིག་རྟེན་ཕལ་པ་ཡོངས་གྲགས་དབང་དུ་བྱས་ནས་སྦྱིན་པ་བཏང་སྟངས་མ་རེད། ཐེག་པ་ཆེན་པོ་ལ་སེམས་བསྐྱེད་ཚར་ནས་དེའི་སེམས་བསྐྱེད་ཀྱི་དམ་བཅའ་སྒྲུབ་ཡག་གི་ཐབས་ཤེས་ནས་ཡང་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སྐྱེ་གི་ཡོད་རེད་ཟེར་ནས་འདི་རེད་བ། དེ་བྱས་ཏེ་ད་འདི་སྦྱིན་པ་བཏང་སྟངས་དེ་སྟེར་ཡག་གི་ཅ་ལག་དེ་ད་ཕལ་ཆེར་གཅིག་པ་ཡིན་གྱི་རེད། ཁོ་རང་གིས་སྒོར་མོ་100་ཐམ་པ་སྤྲད་པ་རེད། ངས་སྒོར་མོ་100་ཐམ་པ་སྤྲད་པ་གཅིག་པ་གཅིག་རྐྱང་ཡིན་གྱི་རེད་པ། ཡིན་ན་ཡང་འདི་ནས་ཕར་སྟེར་དགོས་ཡག་གི་དམིགས་ཡུལ་དང་བསམ་བློ་བཏང་སྟངས་དང་ཆེད་དུ་བྱས་པའི་ཅིག་དགོས་པ་སྒྲུབ་བྱེད་ལ་སོགས་པ་དེ་ཚོ་གང་ག་རྦད་དེ་ཁ་ཁ་བྱེད་དགོས་ཀྱི་རེད་པ། སྤྱི་ཚོགས་སྒང་གི་སྦྱིན་པ་བཏང་སྟངས་ལས་ཀྱང་ལྷག་ཙམ་ཅིག་དང་ཁྱད་པར་དུ་འཕགས་པ་ཅིག་དང་མི་འདྲ་བ་ཅིག་གི་སྟེང་ནས་ང་ཚོའི་སྦྱིན་པ་བཏང་སྟངས་དེ་དགོས་ཀྱི་ཡོད་རེད་པ། དེ་སོང་འདི་བྱང་ཆུབ་སེམས་དཔའི་སྦྱིན་པ་བཏང་སྟངས་དེ་ཆགས་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྦྱིན་པ་བཏང་སྟངས་འདི་ཅ་ལག་གི་ཐོག་ནས་མི་འདྲ་བའི་ཁྱད་པར་བཤད་ཡ་ཡོད་མ་རེད། དཔེར་ན། མང་ཅིག་སྟེར་བ་ཡིན་ན་བྱང་ཆུབ་སེམས་དཔའི་སྦྱིན་པ་བཏང་སྟངས་རེད། གཙང་མ་ཅིག་སྟེར་བ་ཡིན་ན་བྱང་ཆུབ་སེམས་དཔའ་མ་ཡིན་པའི་སྦྱིན་པ་བཏང་སྟངས་རེད། དེ་འདྲ་ཡིན་གཅིག་བཏང་ཐུབ་ཀྱི་མ་རེད། ད་བྱང་ཆུབ་སེམས་དཔའི་སྦྱིན་པའི་ཉམས་ལེན་ཟེར་ལབ་ཡོང་དུས་ཀུན་སློང་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གི་ལ་མཐའ་གཅིག་ཏུ་ཕན་རོགས་བྱས་ན་བསམ་བསམ། འོ་འདི་ཞེ་ལ་བཞག་ནས་ད་འདིའི་གཞུག་ལ་ང་ཁ་ཁྱད་ཆེ་མེད། ཁྱེད་རང་ལ་ཕན་ནི་འགྲིག་གི་འདུག་ཇི་ལྟར་ང་འདི་བྱུང་རོགས་བྱས་ན་ཕ་གི་བྱུང་རོགས་བྱས་ན་འདི་འདྲ་བྱུང་སོང་འདི་ག་གེ་མེད། ཨ་ནི་ང་ཚོས་གཞུག་གུ་དུ་བ་ཅིག་བཏང་ཚར་སོང་ནས་དེའི་སྐོར་འདྲ་མ་རེད་ཞེ་དྲག་ཤོད་རྒྱུ་ཡོད་མ་རེད། ང་ཚོ་དུ་བ་དགོན་པ་དེ་འདྲ་ལ་ཅིག་ཉམས་གསོའི་སུ་དང་འདྲ་ཅིག་བྱས་ནས་ད་འདི་སྔོན་མ་ང་ཚོས་བཟོས་པ་ད་ཅིག་མ་འདི་འདྲ་ཞེ་དྲག་ཤོད་རྒྱུ་ཡོད་མ་རེད། ད་ཅམ་འདི་ཕ་དེ་བྱས་ན་ཡག་པོ་རེད། ཨ་ནི་ཏོག་ཙམ་ཅིག་ཕུལ་དེ་ཅིག་དགེ་རྩ་ཅིག་སྒྲུབ་ཤོད་དུ་གཏོང་ཆོག་མ་རྒྱག་པ་ཅིག་རྒྱབ། དེ་དེ་དཔེ་གང་ག་དཔེ་ཅིག་སྟོང་པ་ཡག་པོ་བཟོས། དེ་ང་ཚོ་དེ་འདྲ་བྱེད་ཀྱི་ཡོད་མ། ང་ཚོ་ཁག་ཅིག་གིས་དེ་འདྲ་གནང་གི་བཞུགས་འདུག་བ། ཁྱེད་རྣམ་པ་དེ་འདྲ་གནང་མཁན་རྩ་ཡིན་ན་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་དེ་སོ་སོ་འཕྲོ་བརླག་རེད། ཨ་ནི་དེ་དངུལ་སྤྲད་ཤེས་པ་དེ་དཔེ་ཆ་ཚང་འཕྲོ་བརླག་བཏང་པ་རེད། གང་ལྟར་ཆུ་ལ་གཡུག་ཤེས་པའི་སུ་ཞིག་མ་གཏོགས་ཅིག་ཕན་ཐོགས་ཅི་ཡང་ཡོད་མ་རེད། ད་དེ་ང་ཚོ་ཁྱབ་བསྒྲགས་རྩ་བ་ཉིད་ནས་གཏོང་གི་ཡོད་མ་རེད། འཇམ་ཏིང་ཏིང་ཅིག་གི་སྟེང་ནས་སྨོན་ལམ་ཡག་པོ་བརྒྱབ། ད་རེས་དཔེར་ན་སྒོར་མོ་100་ཐམ་པ་སྤྲོད་ཡག་བྱུང་ན་མ་འོངས་པ་ན་སྒོར་མོ་200། གྱོང་ནི་མི་རུང་བ་200་སྤྲོད་ཐུབ་པ་བྱུང་ཤོག་ད་ད་རེས་200་སྤྲོད་ཡག་བྱུང་ན་མཇུག་ཏུ་ཁྲི་གཅིག་ཙམ་གཉིས་ཙམ་ཕར་སྤྲོད་ཡག་བྱུང་ཤོག་ད་རེས་རྩམ་པ་རེ་བས་གང་སྤྲད་སོང་ན་མ་འོངས་པ་ན་ཁོའི་ལྟོ་ཆས་ཆ་ཚང་ངས་འགན་ལེན་ཐུབ་པ་ཅིག་རེ་བྱུང་ཤོག་འོ་ད་དེ་འདྲའི་སྨོན་ལམ་རྒྱག་དགོས། ད་གང་ཡང་པ་ནི་པ་ལེགས་པ། ད་ག་ཚོད་ང་ཚོ་སྤྱོད་འཇུག་ལེའུ་བདུན་མའི་ནང་ལ་པ་ཞེ་པོ་ཅིག་ལབ་སོང་བ། པ་ཞུམ་བྱས་སྡོད་རྒྱུ་ཡོད་མ་རེད། འདི་ཁྱད་མཚར་ཞེ་པོ་ཅིག་རེད། ཁྱད་མཚར་ཞེ་པོ་ཅིག་འདི། སྦྱིན་པ་ག་ཚད་བཏང་བ་དེ་ཚད་ཀྱིས་བེར་བེར་འགྲོ་ནི། ད་འདི་ཁྱད་མཚར་ཞེ་པོ་ཅིག་རེད་ད། སེར་སྣ་ག་ཚད་བྱས་པ་དེ་ཚད་ཀྱིས་ཀོང་ཀོང་འགྲོ་ནི། ད་འདི་ཁྱད་མཚར་ཞེ་པོ་ཅིག་རེད། ཅ་ལག་དངོས་གཞི་ཡོད་དམ་མེད་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད། བསམ་པ་རྣམ་དག་བྱས་ནས་སྦྱིན་པ་བཏང་ཤེས་ན་ད་གའི་ཟླ་བ་རྗེས་མ་དེ་དང་ད་གའི་ལོ་རྗེས་མ་དེ་ལ་དཔེ་དེ་གཅིག་ཐོག་ཅིག་ཐེབས་ཡོང་དུས། ཧ་ལས་པའི་ཧང་སང་འདྲ་བྱེད་རྒྱུ། ཀུན་སློང་རྣམ་དག་རང་ཁྱེར་ཅིག་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྐབས་རེ་སྐབས་རེ་ཅིག་གི་ཚོང་བ་རེད། ཚོང་རེད། ཟ་ཁང་ཟི་ནང་རེད། དེ་འདྲའི་གི་ཐོག་ལ་ཡང་དཀའ་ངལ་འཕྲད་ཡོང་གི་འདུག་ན། མཚམས་མཚམས་འདུག་ཇོ་རུམ་ཆེན་སྐུ་མདུན་དུ་ལྷུང་བཟེད་དེ་འདྲས་ཀྱིས་ཅིག་ཞེ་པོ་ནི་ཅང་འབྲུག་མར་ཤིང་ཏོག་ཏོག་ཙམ་ཉོས། བསམ་པ་རྣམ་དག་གི་ཐོག་ནས་སྨོན་ལམ་ཡག་པོ་ཞིག་རྒྱོབ་ད། ང་འབར་རོགས་བྱས་ན་བསམ་བྱས་སྨོན་ལམ་རྒྱག་གིན་མ་བསྡད་པ་བྱས། བསམ་པ་རྣམ་དག་རང་ཇོ་རིན་པོ་ཆེ་རང་ལ་ཕུལ་བ་ཡིན། ཁྱེད་རང་གིས་ཅིག་ང་ཚོ་རིགས་དྲུག་སེམས་ཅན་ཐམས་ཅད་ལོ་2500་ལྷག་ཕྱིན་པའི་རྗེས་ལ་ང་རང་ཚོ་ལ་ཕན་ཐོགས་མཁན་གྱི་ཆོས་ཡག་པོ་ད་ག་རང་གསུངས་ཤག་སྐྱབས་སུ་མཆི། ཐུགས་རྗེ་གནང་། ད་ཁྱེད་རང་ལ་ཕུལ་བ་ཡིན་ཞེས། འོ་དེ་འདྲའི་ཅིག་གི་ཐོག་ནས་བསམ་པ་རྣམ་དག་གི་ཐོག་ནས་ཅིག་ཕུལ་ཐུབ་པ་ཡིན་ན། ལོ་གཅིག་གཉིས་མ་འགྱངས་པ་ལ་ཡ་དངོས་གནས་ཅིག་ཁྱེད་རང་པུ་རི་བསྐྱོད་རྒྱུ་ཡིན་པ་གཏན་འཁེལ་རེད། དེ་ང་ཚོས་དཔེ་མནའ་སྐྱེལ་བྱས་ང་ཚོས་ཁས་ལེན་ཆོག་གི་རེད་ད། ད་བསམ་བློ་ལ་ཅིག་སྐྱོན་ཞུགས་པས་སོ། ད་ལྟ་ང་ཚོས་ག་རེ་ལེན་གྱི་ཡོད་མ་རེད་ཟེར་ལབ་འདོད་དོ། ཕུལ་ཡག་གི་ཅ་ལག་གི་རྩ་བ་ཉིད་ནས་ང་ཚོ་ལག་ཐོགས་དུ་ཡོད་མ་རེད། ང་ཚོ་ག་རེ་ལག་ཐོགས་ཀྱི་ཡོད་རེད་ཟེར་ལབ་འདོད་དོ། འདི་བསམ་བློ་དེ་ཀྱོག་ཀྱོག་རྐྱང་རྐྱང་བཏང་གི་བསྡད་ཙང་། ཏིག་ཙི་ཞེན་ལོག་མེད་ན་ང་ཅི་ཅི་ཅི་བྱེད་ཅིག་ང་ཉོ་ཉོ་ཉོ་བྱེད་ཅིག་ང་སུ་ནུ་སུ་བྱེད་དེ་འདྲས་རྐྱང་རྐྱང་ལབ་ཀྱི་བསྡད། ཨ་ནི་ང་ཚོ་ད་ལྟ་ཁག་ཅིག་གིས་ཅིག་འདུག་ཇོ་རིན་པོ་ཆེ་སྐུ་མདུན་དུ་ཞལ་ཟས་འདྲ་ཕུལ་དེ་འདྲས་བྱས་སོང་ན། འདི་ལོ་ལྔ་དྲུག་བཤད་བསྡད་ཀྱི་འདུག་ག་ངས་སྔོན་མ་ཞལ་ཟས་ཅིག་ཕུལ་དུས་ཁ་ས་ར་ཅིག་ཅིག་བྱས་རུ་པ་ཅིག་བཤད་ཞོར་དུས། ད་ག་རང་མོ་ཅིག་ཡོན་སྦྱོར་སོགས་ཞེ་པོ་ཅིག་ཡང་ཀྲོག་ཀྲོག་རུ་ཞེ་པོ་ཅིག་ཏོག་ཙི་ལ་བྱས་ཤོག་མ་དེ་དེ་དཔེ་ཞེ་པོ་ཅིག་མ་བཤད་ཀྱི་དེ་བྱས། དེ་དེ་རིང་ཁ་སང་ང་ཚོ་བོད་པའི་གཏམ་ལ་ཡོད་པ་དེ་དངོས་གནས་རང་ཤག་དོན་དག་ཐོག་གང་ལ་ཡོད་མ་རེད་བཤད་པས། ཤོད་ཡག་འདོམ་གང་ས་དེ་རེད་པ། བྱེད་རྒྱུ་ཐོག་གང་ཤོད་རྒྱུ་འདོམ་གང་ས་དེ་འདི་ཞིག་ཡོད་མ་རེད། ཞལ་ཟས་ལྷེབ་ཏེ་ཞིག་མ་གཏོགས་ཕུལ་ཡོད་མ་རེད། སྐུ་ལུས་ཆ་ཚང་ལ་ནི་ཕུལ་ཡོད་མ་རེད། ཞལ་རས་ལས་གཅིག་པོ་ཅིག་ལ་བྱུག་པ་རེད། ད་རྒྱུན་ནས་ཧ་ལམ་པའི་གཙུག་ལག་ཁང་སྐུ་གང་གི་རྒྱན་ལེན་བསྡད་པ་ལྟ་བུར་ཅིག་ཅིག་བཤད་ཞུ་དུས། དེ་ལོ་མང་པོ་བཤད་ཀྱི་བསྡད་ཀྱི་འདུག་བ། དེ་འདྲ་ཕྱིན་ཆོག་ཡོད་མ་རེད། ཡིན་ནའང་སུའི་བསམ་བློ་ནང་ལ་ཡང་ལོ་མང་པོ་ག་ཚོད་གོམས་ཆོག་གི་རེད། ལོ་མང་པོ་མ་ཤི་བར་དུ་ག་ཚོད་གོམས་ཀྱི་རེད། ངས་དུས་དུས་དེ་འདྲས་ཅིག་ལ་ཨེ་འདྲས་བྱེད་རྒྱུ་བྱུང་ཡག་པོ་ཞེ་པོ་བྱུང་། དུས་དུས་དེ་འདྲས་ཅིག་ལ་ཨེ་འདྲས་ཞིག་ཕུལ་རྒྱུ་བྱུང་ཡག་པོ་ཞེ་པོ་སོང་། སེམས་ནང་ལ་ག་ཚོད་གོམས་ཀྱི་རེད། མི་ལ་ཁྱབ་བསྒྲགས་བཏང་གི་མ་རེད་ད། ང་རང་ཚོ་ཁྱབ་བསྒྲགས་བཏང་མཁན་གྱི་ལས་ཁུངས་དེ་འདྲས་མིན་པ། ང་ཚོ་མི་ཆེད་མངགས་མི་ཁྱབ་བསྒྲགས་བཏང་ཡག་ལས་འགན་དེ་སྤྲད་རྗེས་ཁྱོད་ཚོ་ཡིན་གཅིག་མིན་ཁྱབ་བསྒྲགས་བཏང་སོང་ཨེ་མི་ཁུ་ལས་འགན་ནི་མི་ཁག་ཡོད་མ་རེད་པ། ང་ཚོ་དེ་འདྲའི་ཁྱབ་བསྒྲགས་བཏང་དགོས་མེད་པ། ཤེས་རྒྱུ་སྡོད་ཀྱི་ཡིན་ཞེས་འདི་ཟེར་གྱི་ཡོད་རེད་པ། དེ་སང་འདི་འདྲ་བྱེད་ཆོག་མ་དེ་ཁྱེད་རང་རྣམ་པས་ཏོག་ཙམ་ནོར་གྱི་འདུག་ཨ་ནི་ཅིག་དངོས་གནས་དེ་ང་ཚོ་རེ་ཞེ་པོ་ཟེར་ནི་ཅང་ཡོད་མ་རེད། ད་དངོས་གནས་ཡིན། དྲང་པོ་དྲང་རྐྱང་ཡིན། ཞེ་པོ་ཟེར་ནི་ཅང་ཡོད་མ་རེད། ད་སུ་སུ་གཅིག་མེད་ལག་པ་གཉིས་འགུལ་ནས་དཀའ་ལས་བརྒྱབ་ནས་བྱུང་དུས་ཅོག་ཏོག་ཙམ་ཕྲན་བུ་རེ་བྱུང་དུས་ཅོག་དེ་ཡར་ཕུལ་ཕུལ་ཚར་དུས་ཡང་ཏོག་ཙམ་ལུང་པ་གང་བརྒྱབ་དེ་དེ་འཕྲོ་བརླག་བཏང་། བལ་པོ་རེ་ཅིག་ཞེ་པོ་ཅིག་ཡོད་ན་ད་གཅིག་རེད་དེ། ང་ཚོ་ཅིག་དཀའ་ལས་བརྒྱབ་ནས་འདི་བྱས་དུས་ཅོག་རེད། འདི་གཅིག་ཕ་འཕྲོ་བརླག་མ་འགྲོ་བ་ཅིག་ཡག་པོ་བྱས་ཤེ་ན། ད་ཏོག་ཙམ་ཞིག་ད་རྒྱག་རྒྱུ་མ་མདོར་བསྡུས་ནས་བཤད་སོང་། ཏོག་ཙམ་ཞིག་རྒྱག་རྒྱུ་མ་རེད། བྱེད་རྒྱུ་འདོམ་གང་བྱས། ཤོད་རྒྱུ་མཐོ་གང་བྱུང་ནས་འོ་ད་དེ་ཕོ་ཁྱོ་ག་རེད། བྱེད་ཡག་འདོམ་པ་གང་བྱས། ཁོ་ཤོད་ཡག་འདི་མཐོ་གང་མ་ད་ངས་ཏོག་ཙམ་མ་གཏོགས་བྱེད་ཐུབ་མ་སོང་ས་བྱས་དེ་འདྲ་བཤད་ན་ཡག་པོ་ཞེ་དྲག་རེད་ད། བྱེད་ཡག་ཏོག་ཙམ་ནི་མེད་ཞིག་ཤོད་ཡག་འདི་འདོམ་པ་གང་དེ་ཡང་དཔེ་ལོ་ལྔ་དྲུག་བཤད་བསྡད་མིན་ན་དཔེ་དེ་ཧམ་པ་རེད་པ། གང་ལྟར་ཅི་ལས་ཨ་ནི་མི་གཞན་དག་ད་སུན་དུ་སོང་སོ་སོའི་སྤུ་གུ་སུན་དུ་ཡག་སོང་ད་ཡང་འོ་དེ་བཤད་ཀྱི་ད་ཟེར་སོང་རེད། བྱས་ཙང་དེ་ཁྱེད་རང་ཚོ་ཉམས་མྱོང་དུ་འོང་ལམ་སང་རྒྱལ་མི་ཤོག་སོང་ངོ་། འོ་དེ་འདྲ་རེད། ཁྱེད་རང་ཚོ་སྤུ་གུ་སུན་པོ་ར་དོ་ད་ཡང་ཨ་མས་དེ་བཤད་ཀྱི་རེད་དེ་ཨ། ད་དེ་ནས་མ་ཚད་ཡོད་རེད་ཞེས་ཟེར་ནས་མ་ཚད་ཡང་ལེའུ་གཅིག་ཆ་ཚང་། ད་དེ་འདྲ་ཞེ་དྲག་ཤོད་ཀྱོག་མ་དེ་ཤོད་ཡོད་མ། སོ་སོའི་སེམས་ནང་ལ་དགའ་ཚོར་དགོས་ཀྱི་རེད། ད་སེམས་ནང་ལ་དགའ་ཚོར་དེ་ལས་མ་གཅིག་ཚེ་གི་ཡོད་མ། ང་ཚོ་མ་ཤི་བར་དུ་དགའ་ཚོར་དགོས་ཀྱི་རེད། སེམས་ནང་ལ་དགའ་ཚོར་སྒོམ་པ་ཡིན་ན་དགེ་བ་ཡར་འཕེལ་གྱི་ཡོད་རེད། ཁ་ནས་གཏོང་ཆུང་བརྒྱབ་ནས་ཁ་ས་ཁ་ལ་དཔེ་ཉོག་ཉོག་ཟེར་ཅིག་བཤད་ཀྱི་བསྡད་ན་དགེ་བ་མར་ཆག་འགྲོ་གི་ཡོད་རེད། འོ་ད་རྒྱུ་མཚན་དེ་ཤེས་མ་དགོས་པ་ད། ད་ང་ཚོས་སྦྱིན་པ་གཏོང་རྒྱུ་ཡིན་ད། སེར་སྣ་མ་བྱེད་པ་བྱས་བྱས་སྦྱིན་པ་གཏོང་རྒྱུ་ཡིན་ད། དེ་བྱས་ཡིན་བྱས། ཨེ་ནས་སྦྱིན་པ་སྦྱིན་པ་ཟེར་དུས་ཙང་ང་ཚོ་ཁྱིམ་ཚང་ནང་ལ་ཡོད་དུས་ཉོག་གི་ཅ་ལག་དེ་གའི་གང་ག་ཕར་གཏོང་ཤོག་སོ་སོ་སྤྲང་པོ་བྱས་སྡོད་དེ་གསུང་གི་ཡོད་མ་རེད་ད། སེམས་ཀྱི་ནང་ལ་ཆགས་ཞེན་བྱས་ནས་འཛིན་པ་དམ་པོ་ཞིག་ཆགས་སྡོད་ཡ་འདུག་ག་དེ་མར་ཆུང་རུ་གཏོང་ཤོག་བྱས་ནས། ད་སྦྱིན་པའི་འགལ་ཟླ་རེད་དེ་འཛིན་པ་རེད། རྒྱུ་དཔལ་འབྱོར་ལ་ཆགས་པ་ཆགས་པ་ཆགས་ཞེན་འོ་དེ་མེད་པ་བཟོ་ཤོག་བྱས་ནས། ང་ཚོ་ད་ལྟ་ཁ་སང་ཁ་ཉིན་ང་ཚོ་ཡིན་པ། མཎྜལ་ཕུལ་ཡག་གི་རྩ་བའི་དམིགས་ཡུལ་དེ་གཞན་དག་ག་གེ་མ་རེད། ག་རེ་ཟེར་ན་སེམས་ནང་ལ་ཡ་འཛིན་པ་ཞེ་པོ་ཅིག་ཡོད་རེད་པ། ང་ང་ང་ཟེར་ཞིག་འོ་དེ་མར་བཅག་བྱས་ད་བླ་མ་ལ་ཡ་ཕུལ་ཤོག་བྱས་ནས་འོ་ད་དེ་ཟེར་དེ་ཡོད་རེད། འདིར་ལྟ། གཞན་ཡང་། ཅིག་ང་ཚོ་གང་ག་ཕར་ཕུལ་བྱས་ཡང་མི་གཅིག་སྤྲང་པོ་བཟོ་བྱས་སྡོད་བྱས་ནས་དེ་ང་ཚོ་སྡོད་ཐུབ་ཀྱི་ཡོད་མ་རེད། སྡོད་དགོས་ཡ་ཡོད་མ་རེད། འདི་བྱེད་དགོས་མ་རེད། དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་མ་རེད། སེམས་ཀྱི་ནང་ནས་འཛིན་པ་དེ་མེད་པ་བཟོ་ཤོག་ཟེར། འོ་ད་དེ་སྦྱིན་པའི་ཉམས་ལེན་དེ་བྱས། ད་ལུས་སྦྱིན་པ་བཏང་ཡག་སོགས་ལ་ད་ཅིག་རྐང་ལག་ཏུ་སྦྱིན་པ་བཏང་ཡག་སོགས་དེ་འདྲ་ད་ང་ཚོ་ད་ལས་འབྱུང་གི་མ་རེད་བ། ཕར་ཚུར་དཀའ་ལས་ཁག་པོ་རེད། ང་ཚོ་འབྱུང་ཡ་ཡོད་མ་རེད། ཨ་ནི་ཨ་ལས་སྦྱིན་པ་བཏང་ག་ཆ་ཞིང་ཡང་གཞུག་གུ་དེ་འགྱོད་པ་སྐྱེས་དེ་ནི་ལྡོག་གྱོང་རེད། ཕན་ཐོགས་ས་རེད། ཏི་ཏི་ཏི་ཞིག་ཡོད་མ་རེད། ཕན་ཐོགས་ཡོང་རྒྱུ་ཕར་བཞག་ནས་ལྡོག་གྱོང་ལྡོག་ན་ཉེས་དམིགས་བསགས་རྒྱུ་རེད་ད། ད་དེ་ང་ཚོའི་ཨ་ལས་ཡོང་གི་མ་རེད། སེམས་ཀྱི་ནང་ནས་ཅིག་པ་ལས་སྐོར་ཞིག་ད་ཤུགས་ཆེན་པོ་ཞེ་པོ་ཅིག་མ་སླེབས་བར་དུ་ང་ཚོ་བཏང་གི་དེ་ནི་ཡོང་གི་མ་རེད་ད། ད་དེ་ག་སེ་ང་ཚོ་སྤྱོད་འཇུག་ལེའུ་བདུན་པའི་ནང་མང་པོ་ཕྱིན་སོང་ང་། འོ་དེ་ག་རེད། སྦྱིན་པའི་ཉམས་ལེན་ཅིག་བྱས། ད་འདི་ནས་གཉིས་པ་དེ་ལ་ཚུལ་ཁྲིམས་ཀྱི་ཉམས་ལེན་སྐོར་ད། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་རྒན་མོའི་གནས། དེའི་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་བསྲུང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ང་ཚོ་ཚུལ་ཁྲིམས་སྲུང་དགོས་རེད་ཤེར། མ་གཞི་བྱས་ན་ང་ཚོ་རྩ་བའི་དམིགས་ཡུལ་རེད་དེ། ཁ་གཏད་བཅག་ས་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཆགས་བསྡད་ཀྱི་རེད། དེའི་ནང་ནས་ཀྱང་སངས་རྒྱས་གོ་འཕང་དོན་དུ་གཉེར་འགྲོ་དུས་ཤེས་བྱའི་སྒྲིབ་པ་ལ་ཡ་ད་ང་ཚོ་ཁ་གཏད་བཅག་དགོས་ཀྱི་རེད། ཤེས་བྱ་ཇི་བཞིན་ཤེས་པ་ལ་སྒྲིབ་བྱེད་ཀྱི་དྲི་མ་སྦྱོར་བ་ཤེས་སྒྲིབ་ཟེར་ཞིང་། འོ་དེ་ལ་ང་ཚོས་ཁ་གཏད་བཅག་ཆགས་འདུག་དེ་ང་ཚོའི་དགྲ་ཁ་གཏད་རེད། ད་སངས་རྒྱས་གོ་འཕང་དོན་དུ་གཉེར་གྱི་མེད་ན་ཡང་མེད་ཚུལ་གང་རེད་བ། དཔེར་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་གསུངས་པ་དང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་གསུངས་པའི་དོན་དུ་གཉེར་གྱི་ཡོད་ན། ཨ་ནི་རྩ་བའི་ཁ་གཏད་བཅག་ས་དེ་ད་ཆེད་དུ་གཉེར་ནས་སྤང་དགོས་ས་དེ་ཉོན་སྒྲིབ་ཆགས་འགྲོ་གི་རེད། ཆེད་གཉེར་བྱས་ནས་སྤང་དགོས་ས་དེ་ཉོན་སྒྲིབ་ཆགས་སོང་བ་རེད། ད་ང་ཚོ་ཁ་གཏད་བཅག་ས་དེ་ཉོན་མོངས་རེད། སེམས་ནང་ལ་ཡོད་དུ་འཇོག་པ་རང་གཅེས་པར་འཛིན་པའི་གཅེས་འཛིན་ཡང་ཆགས་ཞེན་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཟེར་དེ་རེད་བ། ད་ལྟ་ང་ཚོའི་དཔེ་ཆའི་གོ་བ་རེད། ཉམས་མྱོང་རེད། བརྩོན་འགྲུས་རེད། མང་པོ་ཅིག་གི་ཐོག་ནས་ང་ཚོས་ད་ལྟ་འདོད་ཆགས་ལ་དངོས་གཞི་ཁ་གཏད་བཅག་ཐུབ་ཡ་གཅིག་དང་ཞེ་སྡང་ལ་དངོས་སུ་ཁ་གཏད་བཅག་ཐུབ་ཡ་དེ་ཡོང་གི་ཡོད་མ་རེད། དེ་ང་ཚོས་སྤོ་ལོ་ལྡང་གི་ཡོད་མ་རེད། ད་ལྟ་འདོད་ཆགས་སྐྱེས་སོང་ན་ལ་ལོགས་སུ་ཞུས་བྱས་ད་ག་འོག་ལ་མགོ་སྒུར་རྒྱུ་གཅིག་དང་ཞེ་སྡང་སྐྱེས་སོང་ན་ཨ་ལས་གནས་སྐབས་རིང་ཁོ་རང་སྐྱེ་བཅུག་རྒྱུ་སུ་ཞིག་མ་གཏོགས་གཅིག་གི་ཁ་གཏད་བཅག་བཏང་བྱས་འབུར་འཇོམས་བྱེད་ཐུབ་ཡ་དེ་ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ཧ་ལམ་ང་ཚོ་ལ་མ་ཡོང་པ་འདྲ་བར་བྱེད་རེད། ད་གནས་སྐབས་རིང་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་སྤང་བྱ་རེད་མེད་པ་བཟོ་ཡ་ཅིག་ཆགས་ད་ཆགས་བསྡད་ཀྱི་ཡོད་རེད་དེ། གནས་སྐབས་རིང་ང་ཚོས་ཅིག་ཁོ་མེད་པ་བཟོ་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་ཁོས་རྩ་བ་བྱས་ནས་བྱུང་སྡོད་ཡག་གི་ལུས་ངག་གི་ཐོག་གི་སྤྱོད་པ་ངན་པ་དེ་འདྲ་འདུག་ག། དཔེར་ན་རྫུན་ཟེར་འདྲ་དང་ཕྲ་མ་ཟེར་འདྲ་དང་ཚིག་རྩུབ་ཟེར་འདྲ་དང་ང་རྒྱལ་ཟེར་འདྲ་དང་ཨ་ནི་ལུས་ཀྱི་ཐོག་ནས་ཅིག་སྲོག་གཅོད་ཡག་འདྲ་དང་མ་བྱིན་པ་ལ་ཡང་རྐུ་མ་རྐུ་ཡག་ཟེར་འདྲ་དང་འདོད་ལོག་སྤྱད་སྡོད་ཡག་ཟེར་འདྲ་དང་དེ་འདྲ་གི་ཅིག་ལུས་ངག་གི་ཐོག་ལ་ཡང་སྤྱོད་པ་སྡུག་ཅག་དེ་འདྲ། ཁོ་ཅིག་གང་ཡིན་ནས་ཆུ་ཁོལ་སྡོད་ཡ་དེ་འོག་མིན་ནས་མེ་རྒྱག་གི་དེ་དང་ཁོལ་སོང་བ་རེད་བ། ཨ་ནི་ང་ཚོ་ཁ་ནས་མ་སྐད་སྨད་ཆོག་དབང་རྒྱལ་གཅིག་བྱས་མ་བྱས་སུ་མང་པོ་དེ་དོན་ཡ་དེ། འདིའི་ནང་དེ་ནས་གཅིག་དཀྲུག་ཉེན་ཡོད་ཙང་འདི་ནས་དོན་སོང་བ་རེད་བ། ནང་ལོགས་དེ་ནས་ཁོང་ཁྲོ་ཟེར་གཅིག་གི་ཐི་སིང་ཁུ་སིང་ཡང་དཀྲུག་བཞག་ཙང་། ཨ་ནི་སྐད་ཆའི་སྡུག་ཅག་ཞེ་པོ་ཅིག་དོན་ཡག་སོང་རེད། ཨ་ནི་ནང་ལོགས་དེ་ནས་འདོད་ཆགས་ཟེར་གཅིག་གི་དཔེ་བཅུན་ནས་དཔེ་ཨར་མ་ལྡན་པ་ལྟ་བུར་ཞིག་བཟོས་ཙང་ཨ་ནི་འདི་ང་དགོས་འདི་ང་དགོས་འདི་ང་དགོས་ཟེར་གང་ག་ང་དགོས་རྐྱང་རྐྱང་། ཁྱེད་རང་ཁྱེད་ཟེར་འདྲ་ཅི་ཡང་མེད་པ་ཆགས་བྱས། ཁྱེད་རང་རྣམས་ཟེར་འདྲ་ཅི་ཡང་མེད་པ་ཆགས་གང་ག་ང་དགོས་རྐྱང་རྐྱང་། ཨ་ནི་གང་ག་ང་བྱུང་ནི་ལས་ད་དུང་ཉུང་བསྡད་པའི་སུ་ཤོར་བ། ད་དུང་དེ་ཡི་གེ་རང་དུ་དམིགས་ཡུལ་རྒྱབ་བྱས་བལྟས་སྡོད་ཡག་སོང་རེད། ད་དུང་སྡུག་སྐད་བཏང་ཡག་སོང་རེད། འོ་ད་ང་ཚོ་འོ་དེ་རེད། འདོད་ཆགས་དང་ཞེ་སྡང་གཉིས་ལ་ད་ང་ཚོས་ལམ་སང་ཁ་ཐུག་ཁོ་རེ་ཐད་ཀར་ཁ་གཏད་བཅག་ཐུབ་ཡ་དེ་ད་ཁག་པོ་ཁག་པོ་རེད། དེ་འདྲའི་ཁ་ཐུག་ཁ་གཏད་བཅག་ཐུབ་པའི་ཁ་ཐུག་ལ་ད་ང་ཚོའི་རྟོགས་པའི་ག་ལ་གང་འཚམ་ཅིག་ཡར་རྩེ་ཞིག་སླེབས་དགོས་ཀྱི་ཡོད་རེད། ང་ཚོ་སྐབས་དེ་དུས་ཡང་ད་ལྟའི་གནས་སྐབས་ཀྱི་ཅིག་རྫུས་སྐྱེས་བུ་ཐ་མལ་པ་དེ་དང་ཐེབས་ཆག་འདི་རང་ད་མ་རེད། ད་ག་ལ་གང་འཚམ་གང་རྟོགས་པ་ཡར་རྩེ་ཞིག་སླེབས་ཐུབ་ཀྱི་ཡོད་རེད། ད་ད་ལྟ་ང་ཚོ་སོ་སོའི་སྐྱེ་བོ་ལས་དང་པོ་བ་གཅིག་ངོས་ནས་ཆོས་ལ་ཐོག་མར་འཇུག་མཁན་ལམ་ལ་ཐོག་མར་བསླབ་ཡོང་མཁན་གྱི་ལས་དང་པོ་བ་གཅིག་ངོས་ནས་བསམ་བཏང་དུས། འདོད་ཆགས་ཁོ་རང་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ཞེ་སྡང་ཁོ་རང་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་དེ། འདོད་ཆགས་ལ་བརྟེན་ནས་སྐྱེས་ཡོང་ཡག་གི་ལུས་ཀྱི་ཐོག་གི་སྤྱོད་པ་ངན་པ་དེ་དང་། འདོད་ཆགས་ལ་བརྟེན་ནས་སྐྱེས་ཡོང་ཡག་གི་ངག་གི་ཐོག་གི་སྤྱོད་པ་ངན་པ། ད་ག་ནང་བཞིན་ཞེ་སྡང་ལ་བརྟེན་ནས་སྐྱེས་ཡོང་ཡག་གི་ལུས་ཀྱི་ཐོག་གི་སྤྱོད་པ་ངན་པ་དཔེར་ན་ཅིག་སོ་ཏི་ཏིག་ཏུ་ཡག་སོ་འདྲ་དང་ངར་གི་ཏུ་ཡག་སོ་འདྲ་དང་། ཨ་ནི་ཞེ་སྡང་ལ་བརྟེན་ནས་སྐྱེས་དོན་གྱི་ངག་གི་ཐོག་གི་སྤྱོད་པ་ངན་པ་སྐྱེ་མེད་སེམས་ཅིག་དྲང་མ་ལ་ལབ་ཀྱང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་ཚོ་ང་ཚོ་རིག་པ་སྒྲིམ་དགོས་ཀྱི་ཡོད་རེད། འོ་ད་དེ་ཚོ་རིག་པ་སྒྲིམ་ཡག་གི་ཐབས་ཤེས་ལ་ཡང་ང་ཚོ་ག་རེ་ཆགས་བསྡད་སོང་ཚུལ་ཁྲིམས་མི་ས་དེ་རེད་ད། དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། དམག་མི་གཅིག་ལྟ་བུ་གཅིག་ལ་ཆ་མཚོན་པ་ཡིན་ན། ད་ཁོའི་རྩ་བའི་ལས་ཀ་བྱེད་སྟངས་དེ་དང་ལས་འགན་འདི་ཁག་གསུམ་ཆགས་འགྲོ་གི་འདུག་ཨ། ཨ་ལས་ཨང་དང་པོ་ལ་ཡང་ཕ་གིའི་གཅིག་དགྲ་བོ་དེ་གས་དང་ཕ་རོལ་པོའི་དམག་དཔུང་དེ་ཕར་མེད་པ་བཟོས་ནས་ཚར་བཅད་པར་བྱེད་པ་ལ་ཡང་། ཨང་དང་པོ་ལ་ཡང་རང་སྲུང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རང་སྲུང་པ་སྡོད་ཐུབ་པ་བྱེད་དགོས་ཡག་དེ། རང་ཤི་ཡག་གི་ཆེད་དུ་དེ་ལ་དམག་རྒྱག་གི་ཡོད་མ་རེད། རང་ཤི་ཡག་གི་ཆེད་དུ་ཁོ་ལ་འཛིང་ཆ་གཏོང་གི་ཡོད་མ་རེད། རང་གསོན་པོ་སྡོད་ཡག་གི་ཐབས་ཤེས་ལ་ཡང་ཁོ་ལ་འཛིང་གི་ཡོད་རེད། ང་ཁོས་མེད་པ་བཟོ་བ་ཞེས་ནས་ང་མེད་པ་ཆགས་འདོད་ཡོད་མ་རེད། ང་ཤི་འདོད་ཡོད་མ་རེད། འོ་དེའི་ཐབས་ཤེས་ལ་ཡང་ཕ་རོལ་པོའི་དགྲ་བོ་ལ་འཛིང་བསྡད་ཀྱི་ཡོད་རེད་པ། དེ་བྱས་དུས་ཕ་རོལ་པོའི་དགྲ་བོ་དེ་རང་ལས་སྟོབས་ཆེ་བྱས། གོ་དེ་གྱོང་བ་བྱས། ག་ས་ག་ནས་གཅིག་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པ་ཞིག་ཡོད་པ་ཡིན་ན། ད་སོ་སོའི་ངོས་ནས་ག་རེ་བྱེད་དགོས་ཟེར་ན་ཨ་ལས་ཨང་དང་པོ་ལ་ཡང་ད་ ཕར་མེད་པ་བཟོ་མ་ཐུབ་ན་ཡང་སོ་སོ་རང་སྲུང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་ད། ཁོའི་དབང་འོག་ཏུ་མ་འགྲོ་བ་ཁོས་ཚུར་གཅིག་ད་གནོད་མ་ཐུབ་ཡག་ཞིག་ད་དེ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་དཔེ་ད་ག་ནང་བཞིན་བྱས་ནས་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཟེར་འདྲ་དགྲ་བོ་དཔེ་དམག་དཔུང་ཆེན་པོ་ཞེ་པོ་ཅིག་གསུམ་ཡོད་བ། འདོད་ཆགས་ཀྱི་དམག་སྒར་གཅིག་ཞེ་སྡང་གི་དམག་སྒར་གཅིག་གཏི་མུག་གི་དམག་སྒར་གཅིག་བྱས་ནས་ང་ཚོ་ཁ་གཏད་དེ་ལ་ཡང་ད་དངོས་གནས་ཅིག་ད་དམག་སྒར་ཆེན་པོ་ཞེ་པོ་ཅིག་ད་དམག་སྒར་འདི་གས་གསུམ་པོ་དེ་གས་ཀྱི་འཛམ་བུ་གླིང་གི་མི་གང་ག་རྐང་པ་འོག་དེ་མར་བླུགས་བྱས་ད་ཐེབས་རིལ་བཏང་བྱས་བསྡད་ཤོག་རེད། འཛམ་བུ་གླིང་མི་ཡོངས་རྫོགས་ལོག་གང་ག་ཡང་ཅིག་ཨེ་ཤ་ཡ་ངོས་ལ་སྡོད་མཁན་གྱི་ཤར་ཕྱོགས་ཀྱི་མི་རིགས་ཡིན་ན་ལས་ཁོ་ཚོའི་རྐང་པ་འོག་ལ་མར་བླུགས་ནས་རྡོག་རྫིས་བཏང་གི་ཡོད་རེད། མར་ནུབ་ཕྱོགས་པའི་མི་རིགས་པོ་ཅིག་མར་ཆ་བཞག་ན་ལས་ཁོ་ཚོའི་རྐང་པ་འོག་ལ་བླུགས་ཀྱི་ཡོད་རེད། ད་ཕར་ལྷོ་ཕྱོགས་ངོས་ལ་ཕར་མི་རིགས་ནག་པོ་ཨ་ཕ་ཞིག་པོ་ངོས་ལ་ཕར་བསམ་བཏང་པ་ཡིན་ན་ལས་གང་ག་ཁོ་ཚོས་དཔེ་འོག་དེར་བླུགས་བྱས་དཔེ་ཐེབས་རིལ་བཏང་ནས་སྡུག་པོ་བསྟན་ནས་དཔེ་མི་ཚེ་སྡུག་ལ་སྐྱེལ་སྡོད་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་སྡུག་བསྡད་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཁོ་ཚོ་མེད་པ་བཟོ་དགོས་ཀྱི་ཡོད་རེད། བཟོ་ཡ་བཟོ་དགོས་ཡོད་རེད་དེ། ད་ལྟ་ང་ཚོའི་གཅིག་འཇོན་ཐང་རེད། ནུས་པ་རེད། ཉམས་ལེན་རེད། ཆུ་ཚད་རེད། གང་གི་ཆ་ནས་ཀྱང་ཁོ་ཚོ་ཕར་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་ཕར་མེད་པ་བཟོ་མ་ཐུབ་པའི་འོག་དེ་སོ་སོ་ཁོའི་གཞན་དབང་དུ་མ་ཕྱིན་པ་བྱས་སོ་སོ་སྐྲག་ང་ཡར་ལངས་ཐུབ་པ་བྱས། དེ་སོང་ཙང་རིམ་པ་དང་པོ་དེ་ལ་ང་ཚོ་ག་རེ་ཟེར་དུས་ད་རང་སྲུང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་རང་སྲུང་བྱེད་ཡག་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུང་གི་ཡོད་རེད་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་ཟེར་སྡོམ་པ་ལེན་ཡག་དེ། འོ་དེ་ད་ཚུལ་ཁྲིམས་སྲུང་ཡག་དེ། ཨ་ནི་ཁོ་ཕར་མེད་པ་བཟོ་མ་ཐུབ་ན་ཁོས་ཚུར་གནོད་མ་ཐུབ་ཡག་ཞིག་ད། འོ་དེ་དགོས་ཀྱི་ཡོད་རེད་ཟེར། བྱུང་ན་ཁོ་མར་མེད་པ་བཟོ་ཡག་རེད་ད། ད་ད་ལྟ་ང་ཚོའི་སྤོ་ལེབ་དེ་མང་པོ་ཅིག་གི་ཐོག་ནས་ཁོ་ཕར་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་ཕར་མེད་པ་བཟོ་མ་ཐུབ་ན་ཡང་ད་ཁོས་ཚུར་གནོད་མ་ཐུབ་ཡག་ཅིག་སོ་སོ་ཅིག་སྐྲག་གང་བྱས་ནས་ཡར་ལངས་ཐུབ་ཡག་ཅིག་འོ་དེའི་ཐབས་ཤེས་ལ་ཚུལ་ཁྲིམས་ཟེར་སྐད་ཆ་དེ་རེད་ད། ཚུལ་ཁྲིམས་ལབ་ཡོང་དུས་དང་གཙོ་གཙོ་དེ་ག་རེ་ཟེར་དུས་དང་། ལུས་ངག་ཡིད་གསུམ་གྱི་ཐོག་ནས་ཉེས་སྤྱོད་སྡོམ་ཡག་དེ་རེད་ད། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་ཡག་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་ཡག་དེ་ཁ་སང་ང་ཚོ་ཡི་གེ་བདེན་བཞིའི་ཁ་ཐུག་ཏུ་དེ་ཤེས་སོང་ང་། ང་མི་ལྟོས་དེ་ཐོན་སོང་ང་། ཉོན་སྒྲིབ་སྤངས་པ་སྤངས་པ་ཟེར་དེ་ཉོན་སྒྲིབ་ཤུལ་མེད་དུ་སོང་ཉོན་སྒྲིབ་ཆ་ཚང་པ་སྤངས་ཤོག་སྤངས་པ་དེ་ཡོང་བར་བྱེད་པ་ལ་ཡང་ཨ་ལས་ཉོན་སྒྲིབ་ལ་བརྟེན་ནས་བྱུང་དུ་འགྱུར་སྒོ་གསུམ་གྱི་སྤྱོད་པ་ངན་པ་དེ་མེད་པ་བཟོ་དགོས་ཀྱི་འདུག་ག་ཨ་ལས་ཁོ་བཀག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་དཔེ་ཡི་གེ་ལུང་པའི་ཕུ་དེ་ནས་མར་ཆུ་ཆེན་པོ་ཞེ་པོ་ཅིག་རྒྱུག་གི་འདུག་ན། ཨ་ལས་གནས་སྐབས་ང་ཡི་གེ་ཆུང་ངུ་ཡིན་ནའི་བཀག་ཐུབ་ཡག་ཡོད་མ་རེད། ཁོ་དཔེ་ཤུགས་ཆེ་ཅིག་ཡོད་རེད། ཨ་མོ་ཆུ་དཔེ་ཞེ་པོ་རྒྱུག་གི་རེད། དེ་ནས་བཀག་མ་ཐུབ་ན་ད་འདི་ནས་མར་ཡོང་ཡག་དེ་ཁ་གཞན་དག་ཅིག་ལ་ཕར་བསྒྱུར་བཞག་ན། ཨ་ལས་ལུང་པའི་ནང་ལ་མ་ཤོར་བ་བྱས་ཕར་ཅིག་གྲོག་མུར་ཅིག་དང་ས་ཆ་སྟོང་པར་བྱས་ན་དེ་འདྲ་ཅིག་ལ་ཕར་བཏང་བཞག་ན་དེ་ང་ཚོས་བཟོ་ཐུབ་ཀྱི་རེད་ད། ད་ཁོ་ར་ཁ་ཐུག་ཁོ་ར་བཀག་ཐུབ་ཡག་དེ་ཡོད་མ་རེད་ད། ཁོ་ཆུ་དེ་མ་རྒྱུག་པ་བཟོ་ཡག་ཆུ་དེ་ཁོ་ར་ལམ་སང་དཔེ་ཆད་བསྡད་པ་བཟོ་ཡག་སོང་ན་དེ་ང་ཚོས་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད་དེ་ཆུ་དེ་ང་ཚོའི་ལུང་པར་མ་སླེབས་གོང་ལ་ཡང་ང་ཚོས་ཁ་གཞན་དག་ཅིག་ལ་བསྒྱུར་བྱས་ཡོར་བ་གཞན་དག་ཅིག་ལ་བྲུས་བྱས་ལུང་པར་གནོད་མ་དགོས་པ་ཅིག་དང་ལུང་པ་ནང་གི་མི་དེ་གའི་སྲོག་ཤོར་མ་དགོས་པ་ཅིག་དེ་ང་ཚོས་བཟོ་ཐུབ་ཀྱི་རེད་ད། དེ་ནང་བཞིན་བྱས་ནས་འདོད་ཆགས་ཀྱི་ཆུ་ཞེ་སྡང་གི་མེ་དེ་ཚོ་འབར་ཡོང་པའི་གནས་ཚུལ་ཡོང་པའི་ཁ་ཐུག་སླེབས་དུས་ལམ་སང་ཁོ་ར་འབུར་འཇོམས་བྱེད་ཡག་དེ་དཀའ་ལས་ཁག་པོ་འདུག་ག་ཁག་པོ་ཁག་པོ་རེད་འདུག་ག་ད་ང་ཚོ་སྨོན་ལམ་རྒྱག་རྒྱུ་རང་མ་གཏོགས་ཅིག་ཁག་ཐག་ཆོད་རེད། ཨ་ནི་ཁག་པོ་འདུག་ག་ཟེར་ལབ་དུས་གང་ཤེས། ང་ནི་འདོད་ཆགས་ལ་ཁ་གཏད་ཟེར་གལ་བཅག་མྱོང་ཅང་མེད། ཞེ་སྡང་ལ་གལ་ཁ་གཏད་བཅག་མྱོང་ཟེར་གལ་མེད། ད་བར་དུ་ཉམས་ལེན་བྱེད་མྱོང་ཟེར་ཅང་མེད། གང་ཤེས་ངོ་ཟེར་ཞིག་རེད་བ། ད་ཁག་པོ་ཡོད་རེད། དངོས་གནས་ཡོད་རེད། བསམ་བློ་བཏང་ཉེན་ནི་དཔེ་མི་སྲིད་ཁག་པོ་ཡོད་རེད། ཁག་ཐག་ཆོད་རེད། རེད་དེ། འདོད་ཆགས་ཁོ་རང་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཞེ་སྡང་ཁོ་རང་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་དེ། ཁོའི་དབང་གིས་བྱུང་སྟེ་ཀྱི་ལུས་ངག་གི་སྤྱོད་པ་ངན་པ་དེ་གས་ཅིག་ང་ཚོས་ཅིག་བཀག་ཐུབ་ཡག་འདུག་ག་ཡིན་ཟེར་ན་བྱས་ནས་ཆུང་ངུ་ཁོ་རང་ནས་བཀག་ཐུབ་ཡག་ཡོད་མ་རེད། འོ་ཅིག་མཛོ་ཁར་འགྲོ་གི་དང་ང་ཚོ་སྲོག་ཤོར་ཡག་ཉེན་ཁ་ཡོད་རེད། ད་ཡིན་ནའི་ཁོ་ཡིན་ནའི་མར་རྒྱུག་ཡོང་ཡག་དེ་ད་ཁ་གཞན་དག་ཅིག་ལ་བསྒྱུར་བཞག་ན་ལུང་པའི་ནང་ལ་ཤོར་མ་དགོས་ས་ཞིག་བཟོས་བཞག་ན། ཕར་གཙང་པོ་ལ་ཕར་ཁྲིད་དགོས་རེད་པས། ཕར་བྱེ་མ་ཡོད་ས་ལ་ཅིག་དང་ཅིག་ལུང་སྟོང་ར་ཅིག་ཤུལ་ཅིག་ལ་ཕར་ཁྲིད་དགོས་རེད་པས། གཞན་དག་ཅིག་ལ་ཕར་ཁ་བསྒྱུར་བཞག་ན་ཡོར་བུ་སུས་ཆུ་རགས་བརྩིགས་བྱས་བཀག་བཞག་ན་ད་ག་རེད། ང་ཚོ་གནོད་པ་ཡོད་མ་རེད་ད། ད་ཡིན་ནའི་ཆུང་ངུ་ནས་བཀག་པ་དང་གཅིག་པ་ཆགས་རེད། དེ་ནས་བཤད་ན་ད་ང་ཚོ་ལུས་ངག་གི་སྟེང་གི་ཉེས་སྤྱོད་སྡོམ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཨ་ལས་ཨང་དང་པོ་ལ་ཡང་ང་ཚོ་ལུས་དང་ངག་གི་སྟེང་གི་ཉེས་སྤྱོད། ད་ལུས་ངག་གི་ཉེས་སྤྱོད་ཟེར་དུས་ལུས་ཀྱི་ཐོག་གི་སྤྱོད་པ་ངན་པ། ཅིག་རྣམ་འགྱུར་ངན་པ། སྒྲིག་འཛུགས་ངན་པ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཁྱིམ་ཚང་ནང་བསྡད་ཤེས་པའི་ཁ་ཐུག་ལ་ཡ་སྒྲིག་ངན་པ་ཞེ་པོ་བྱས་དུས་ཡང་འདྲ་ཡོང་འདྲ་གི་ཡོད་རེད་པ། འོ་དེ་འདྲ་ད། ཨ་ནི་ངག་གི་ཐོག་ནས་ཁ་ལ་སྡོད་ཚུགས་མེད་པ་བྱས་རྗེས་མི་ལ་འདོད་པ་ཞབས་ཞོར་འགྲོ་དུས་ཡག་སོ་ད་ཅིག་མི་ལ་ཆད་ལས་རྒྱག་གི་དུས་ཡག་སོ་ད་མགོ་ཚོས་ལ་མ་ཚོས་འདྲ་མ་འདྲ་ཞུ་དུས་ཡག་སོ་དེ་འདྲའི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ལས་སྔོན་ལ་ཁོ་སྡུག་རུས་རྒྱག་དགོས་རེད། ཨ་ལས་ལམ་སང་ཉོན་མོངས་ཁག་པོ་རེད་ད། ཉོན་མོངས་ཁག་པོ་ཁག་པོ་རེད། ཨ་ལས་ཁོ་བཀག་དགོས་བྱས་ཙང་དེ་གསུང་གི་འདུག་ཨ། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། རང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཀྱི་ཡིན་ཞེས་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཞེས་ནས་ཁས་ལེན་དེ་བྱས་ཤོག་རེད། དམ་བཅའ་དེ་བྱས་ཤོག་རེད། ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན། ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་མཁན་གྱི་མི་གཅིག་ཨ་ནི་ཉོན་མོངས་ཉེས་སྐྱོན་དུ་བཅས་པའི་ད་ཉོན་མོངས་ཀྱི་ཉེས་སྐྱོན་ལ་བརྟེན་ནས་བྱུང་སྟེ་འཇོག་གི་ལུས་ངག་གི་སྤྱོད་པ་ངན་པ་གཅིག་གི་དབང་གིས་མི་དགེ་བའི་དབང་གིས་མ་འོངས་པ་ན་དམྱལ་བ་ལ་སྐྱེས་སོང་ན། ད་དངོས་གནས་གད་མོ་ཤོར་ནང་ཤར་རེད་པ། ཁོ་ཡང་སངས་རྒྱས་གོ་འཕང་ལ་འགྲོ་གི་ཡིན་ཟེར་ལབ་མ་རེད་པས། ཁོ་ཡི་གེ་སངས་རྒྱས་གོ་འཕང་འགྲོ་གི་ཡིན་ཟེར་ལབ། ཡི་གེ་སངས་རྒྱས་གོ་འཕང་ལ་མ་སླེབས་པའི་ཕྱིར་གཞུག་གུ་དེ་དམྱལ་བ་ལ་སྐྱེས་བསྡད་པས། ད་དེ་མི་གཞན་དག་བལྟས་བསྡད་པ་ནི་ལ་ཡ་མ་ཟེར་ཡག་ཟེར་རེད། ག་རེ་ཡིན་ན་ཁོ་སངས་རྒྱས་གོ་འཕང་ལ་འགྲོ་གི་ཡིན་ཟེར་ལབ་མ་རེད་པས་ཟེར། དཔེར་ན་ང་ཚོ་མི་གཅིག་ལྷ་སར་འགྲོ་གི་ཡིན་ཟེར་སུ་ཞིག་ལབ་ཡིན་ན་ལུང་པ་གཞན་དག་ཅིག་ལ་སླེབས་བྱས་ང་གཞིས་ཀ་རྩེ་ལ་སླེབས་དུས་ཤིག་ན་ཁ་པར་རྒྱག་གི་འདུག་ན། ག་རེ་ཡིན་ན་ཁོ་ལྷ་སར་འགྲོ་གི་ཡིན་ཟེར་ལབ་མ་རེད་པས་ཟེར་ཏེ་ང་ཚོ་དོགས་པ་ཡོང་བསྡད་ཀྱི་ཡོད་རེད་པ། ཡ་མཚན་ཚེ་རེ་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དོན་དུ་གཉེར་གྱི་ཡོད་རེད་དེ། ང་ཚོ་ད་ལྟ་ཁ་ཚ་དགོས་གཏུགས་ལ་ཡང་ང་ཚོ་ལུས་དང་ངག་གི་ཐོག་ལ་སྤྱོད་པ་ངན་པ་ག་རེ་ག་རེ་ཡོང་གི་འདུག་ཁྱིམ་ཚང་ནང་ལ་གཅིག་ ཏག་ཏག་མ་སྡོད་མཁན་ག་འདྲས་ཡོང་གི་འདུག་ཁྱིམ་ཚང་དཀྲུག་མཁན་སོ་སོའི་ལུས་ངག་གི་སྤྱོད་ལམ་གྱི་ཐོག་ནས་ད་མི་ལ་ཕར་མ་ལབ་ཨ། སོ་སོའི་ཐོག་ལ་མར་བསམ་གཏོང་ད། ཁ་འདོན་མ་ཚུགས་པ་དེ་ནས་གཅིག་ཡོང་གི་འདུག་གས། ལུས་ཀྱི་ཐོག་ལ་རྣམ་འགྱུར་ངན་པ་དེ་འདྲས་བསྟན་བྱས་གཅིག་དྲག་མ་ལ་བསྟན་བྱས་དེ་འདྲས་ཀྱི་ཐོག་ནས་ཡོང་གི་འདུག་གས། ག་འདྲས་སེ་ཡོང་གི་འདུག་ད། འོ་འདི་བཀག་དགོས་ཀྱི་ཡོད་རེད། ཨ་ལས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་པ་ཙི་བཤད་བྱས་བསྡད། འདི་ཁྱིམ་ཚང་ནང་དུ་རྟག་པར་ཤིང་ཙང་ཙང་ཙང་བརྡུངས་བསྡད་པ་ཡིན་ན། ཨ་ནི་ཨ་ལས་སངས་རྒྱས་གོ་འཕང་ཞིག་ད་སེམས་ཐག་རེད་པ། ཁྱེད་རང་གི་ཁ་འདོན་མ་ཚུགས་ལུས་པོ་འདོན་མ་ཚུགས་དེ་འདྲས་ཀྱི་ཐོག་ནས་སངས་རྒྱས་གོ་འཕང་ཞིག་ད་ཕ་རིང་སྤང་རྒྱལ་ཆགས་སོང་ང་། ཕར་ཚད་ཚུར་ཚད་ཆགས་ཚར་རེད། དེ་སོང་ཨ་ལས་ཡི་གེ་སངས་རྒྱས་གོ་འཕང་ཞེས་ནས་ཆེན་པོ་ཞེ་པོ་ཅིག་མ་ལབ་པ་བྱས། སོ་སོ་ད་ལྟ་ད་ལ་འཕྲད་སྡོད་ཡག་གི་ད་ལྟ་གཅིག་མི་ང་ཚོ་དངོས་ཡོད་དྲང་གནས་མིག་མཐོང་ལག་ཟིན་ཁ་ཚ་དགོས་གཏུགས་ལ་འཕྲད་སྡོད་ཡག་གི་སོ་སོའི་ལུས་དང་ངག་གི་ཐོག་ལ་སྤྱོད་པ་ངན་པ་ག་རེ་འདུག་འོ་དེ་སྡོམ་དགོས་ཡག་གལ་ཆེན་པོ་རེད་གསུངས་པ་རེད། ད་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་སྡོམ་དང་གི་ཚུལ་ཁྲིམས་འདི་ཉན་ཐོས་ཀྱི་ཐོག་ལ་གཅིག་བཤད་བསྡད་ཀྱི་ཡོད་རེད། རང་སངས་རྒྱས་ཀྱི་ཐོག་ལ་གཅིག་བཤད་བསྡད་ཀྱི་ཡོད་རེད། འདི་མཐའ་གཅིག་ཏུ་བྱང་ཆུབ་སེམས་དཔའི་བཅས་པ་ཟེར་མཁན་མ་རེད། ཡིན་ན་ཡང་ད་རེས་འདིའི་གཅིག་གི་ལག་ལེན་སོ་བདུན་མ་ནང་བཤད་ཡོང་དུས་ལག་ལེན་སོ་བདུན་མའི་26པོ་དེ་རེད་བ། ལག་ལེན་26པོ་དེ། དེ་བཤད་ཡོང་དུས་དེ་ངེས་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་དགོས་ཀྱི་ཡོད་རེད་བ། ད་དེ་བཤད་ནས་ད་འདིའི་ཚུལ་ཁྲིམས་དེ། ཉན་ཐོས་དང་རང་སངས་རྒྱས་ཀྱི་ཚུལ་ཁྲིམས་ནང་བཞིན་བཤད་ནས་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་གཅིག་དང་རང་གཅིག་པུ་སེམས་པའི་གཅེས་འཛིན་གྱི་དབང་གིས་བྱུང་བའི་བཟོ་ཞིག་མེད་པ་བཤད། ངས་ཁྱེད་གསལ་པོ་ཞུས་ཡིན་པ། ཉན་ཐོས་དང་རང་སངས་རྒྱས་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། ཧང་སང་རེད། ད་དགྲ་བཅོམ་པ་ཟེར་དུས་ཉིན་མོ་ཞུ་མི་དེ་བཟོ་རེད། ང་ཚོ་གང་ག་དཔེ་སྐྱབས་སུ་མཆི་མཆི་ནས་དཔེ་ཐལ་མོ་སྦྱར་དགོས་པའི་བཟོ་གྱུར་པ་དེ་རེད། རེད་དེ། སངས་རྒྱས་གོ་འཕང་མ་ཐོབ་པ་དེ་ག་རེ་བཟོས་པ་རེད་ཟེར་ན། ང་ཚོས་གསལ་པོ་བཤད་ན་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་བཟོས་བཞིན་ཡོད་རེད། རང་གལ་ཆག་བརྩི་གི་བསྡད་ཙང་ཨ་ནི་མ་བྱུང་བ་རེད། ད་ཐེག་པ་ཆེན་པོ་ཐོག་ཏུ་གང་ག་གཞན་གལ་ཆག་བརྩི་ཡིན་ཙང་དཔེ་ཡི་གེ་སངས་རྒྱས་གོ་འཕང་བར་དུ་ཤར་རྒྱག་ཕྱིན་སོང་བ། ད་ང་ཚོ་འདིའི་ཚུལ་ཁྲིམས་དེ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡག་གི་ཚུལ་ཁྲིམས། སེམས་བསྐྱེད་ཀྱི་བསླབ་བྱ་བྱས་ནས་སེམས་བསྐྱེད་ཀྱི་ཇི་ལྟར་དམ་བཅས་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཇི་ལྟར་དམ་བཅས་པའི་དམ་བཅའ་དེ་སྒྲུབ་ཡག་གི་ཆེད་དུ་བསླབ་བཞིན་ཡོད་ཀྱི་ཚུལ་ཁྲིམས་ཅིག་དགོས་ཀྱི་ཡོད་ཙང་། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་འམ་སེམས་བསྐྱེད་ཀྱི་རྩིས་ཟིན་པའི་ཚུལ་ཁྲིམས་ཅིག་དགོས་ཀྱི་ཡོད་རེད་པ། ད་ནི་ང་ཚོ་ཡོད་ཐེག་པ་ཆེན་པོའི་སེམས་བསྐྱེད་སེམས་བསྐྱེད་སྐྱེས་ཡོང་དུས། ངས་ཇོ་བོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་མེད་རྫོགས་བྱང་གོ་འཕང་ཐོབ་ཀྱི་ཡིན་ཞེས་ནས་ང་ཚོ་ཁས་ལེན་འདི་བྱས་འདུག་ད། འོ་འདི་འདྲས་ཀྱི་ཁས་ལེན་འདི་སྒྲུབ་ཡག་གི་ཆེད་དུ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་བསླབ་ཡག་སྐོར་བཤད་བསྡད་ཀྱི་ཡོད་རེད་པ། དེ་བྱས་དུས་ང་ཚོའི་ཚུལ་ཁྲིམས་དེ་ཁས་ལེན་དེ་དང་འབྲེལ་བ་ཡོད་དེ་འདྲ་གི་ཚུལ་ཁྲིམས་ཅིག་དགོས་བསྡད་ཀྱི་ཡོད་རེད། དེ་བྱས་དུས་གཞན་གཅེས་པར་འཛིན་པའི་གཅེས་འཛིན་འམ། ད་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཚུལ་ཁྲིམས་ཅིག་དགོས་བསྡད་ཀྱི་ཡོད་རེད་ད། དེ་བྱས་དུས་ད་ག་འདྲ་རེད་ཟེར་གྱི་འདུག་ད་ག་ནང་ལ་གསལ་པོ་ཐུག་གི་འདུག་ག་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། ད་རེས་འདིའི་ཚུལ་ཁྲིམས་དེ་ག་གིའི་ཆེད་དུ་ཚུལ་ཁྲིམས་སྲུང་གི་ཡོད་རེད། གཞན་གྱི་དོན་དག་བླ་ན་མེད་པ་ཞིག་སྒྲུབ་ཡག་གི་ཆེད་དུ། གཞན་དོན་ཕུ་ཐག་ཆོད་པ་ཞིག་སྒྲུབ་ཡག་གི་ཐབས་ཤེས་ལ་ཡང་ངས་སྡོམ་པ་སྲུང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། ད་སང་ཉིན་ང་ཚོ་ཡོང་གི་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡིན། དགེ་བསྙེན་གྱི་སྡོམ་པ་ཞུ་གི་ཡིན། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་གི་ཡིན་ཞེས་ནས་འོ་འདུག་སེ་ཡོང་བསྡད་ཀྱི་ཡོད་རེད་ད། གཞན་ལ་ཕན་ཐོགས་ཡག་ཅིག་དང་གཞན་ལ་བདེ་སྐྱིད་སྒྲུབ་ཡག་ད་ཁྱེད་རྣམ་པ་ཡང་སང་ཉིན་བྱེད་དགོས་མ་ད། ད་སང་ཉིན་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་ཟེར་གྱི་འདུག་དགེ་བསྙེན་སྡོམ་པ་གནང་གི་ཡིན་ཟེར་གྱི་འདུག་ཐེག་ཆེན་གསོ་སྦྱོང་གནང་གི་ཡིན་ཟེར་གྱི་འདུག་ང་ནི་ལེན་ཐུབ་ཀྱི་མ་རེད་བསམ། སང་ཉིན་མ་ཡོང་བ་མ་བྱེད་མ་གཏོགས་སང་ཉིན་ལེན་བཞག་ན་ཡག་པོ་ཡོད་རེད། ད་ཡང་འདི་ནང་ལ་ཁག་ཅིག་སྤྱང་པོ་ཞེ་པོ་དེ་འདྲ་ཡོད་ད། ཧང་སང་ཡག་དེ་འདྲ། ད་དོན་དངོས་ཐོག་ལྐུགས་པ་རེད་བ། རྒྱ་ལྐུགས་རེད། རྩ་ཆེན་པོ་ཡག་པོ་ཞེ་པོ་ཅིག་མར་ལེན་ཡིན་པ་ཁ་ཐུག་དེ་དགོངས་པ་ཞུས་བསྡད་ཀྱི་ཡོད་རེད་བ། ཨ་ནི་འོ་ད་འདུག་སེ་རེད། དེ་སོང་ད་ང་ཚོ་འདི་གའི་གང་ག་ཡག་ཅིག་ལེན་དགོས་ཀྱི་ཡོད་རེད། འོ་དེ་སོང་ད་ད་འདི་བསམ་བློ་གཏོང་ཤོག་འོ་གསུངས་པ་ད། ད་ངས་ཚུལ་ཁྲིམས་སྲུང་ཡག་དེ་དཔེར་ན། ངས་ཅིག་ཁ་ལ་བདག་པོ་རྒྱབ་ཅིག་བྱེད་ཡག་དེ། བསམ་བློ་གཏོང་ན་གཉིས་འདུག་ག་ད་ངས་ཁ་མང་པོ་ཞེ་པོ་བྱེད་ཀྱི་བསྡད་ན་ང་རང་མིའི་དཀྱིལ་ལ་ཡང་ཁ་མང་པོ་ཅིག་ལ་རྩིས་བྱས། ཨ་ནི་མི་གང་གས་གཞུག་གུ་ང་ལ་ཡང་ཅིག་མཐོང་ཆ་འཇོག་ཅིག་དང་། གཞི་རྩ་དེ་ཅིག་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་བསམ། དེའི་ཆེད་དུ་ངས་ཁ་ལ་བདག་པོ་རྒྱག་དགོས་ཀྱི་འདུག་བསམ། འདུག་སེ་རིག་པ་སྒྲིམ་དེ་ནི་གཅིག་འདུག་ག་དེ། ང་རང་ལ་ཤ་ཚ་ཅིག་རིག་པ་སྒྲིམ་སོང་ང་། ང་མིའི་དཀྱིལ་ལ་ཡང་མཐོང་མེད་པ་བྱེད་ཀྱི། ང་མི་མང་པོ་ཅིག་ཁ་མང་པོ་ཅིག་ལ་བརྩི་གི། མང་པོ་ཅིག་གི་ཁ་མར་ཅིག་ལ་བརྩི་གི། དེ་སོང་ཙང་ང་ཁ་མར་མ་ཆགས་ཡ། ང་ཡག་པོ་ཆགས་ཡག་གི་ཐབས་ཤེས་ལ་ཡ། ངས་ཁ་ལ་བདག་པོ་རྒྱག་གི་ཡིན་ད་ཟེར་ལབ་ཡོང་དུས་འདུག་ག་རང་ལ་ཤ་ཚ་ནས་ཁ་ལ་བདག་པོ་རྒྱག་གི་འདུག་ག་དེ་ཆོ་ཞེ་པོ་ཡོད་མ་རེད། ད་ངས་ཁ་མང་པོ་བྱས་རྣམ་འགྱུར་འདྲ་མི་འདྲ་བསྟན་ཅིག་གི་བྱེད་ཀྱི་བསྡད་ན་ཕ་གིར་གནོད་འགྲོ་གི་འདུག་ད་ངས་ཕ་གིར་གནོད་ཡག་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། འོ་འདིར་ད། དེའི་ཆེད་དུ་ངས་ཁ་ལ་བདག་པོ་རྒྱག་གི་ཡིན། འོ་རྒྱུ་མཚན་དེ་འདྲ་ཞིག་ཕ་གི་གལ་ཆག་རྩིས་བྱས། ཕ་གི་རྩ་ཆག་རྩིས་བྱས། དེ་མ་གནོད་པ་དེ་གཙོ་འདོན་དུ་འཁྱེར་བྱས། ང་རང་མིའི་དཀྱིལ་ལ་མཐོང་ཡོང་ཡ་ཆ་འཇོག་ཡོང་ཡ། དེ་ཆེད་དུ་རྩ་བ་ཉིད་ནས་མ། དེ་འདྲ་བྱེད་ཀྱི་བསྡད་ན། ཉན་ཐོས་དང་རང་སངས་རྒྱས་ཀྱི་ཚུལ་ཁྲིམས་ལེན་སྟངས་དེ་ཆགས་སོང་བ། ད་ང་ཚོ་ད་ལྟ་འདི་ཐེག་པ་ཆེན་པོའི་ཚུལ་ཁྲིམས་ལེན་སྟངས་བསམ་སྟངས་དགོས་རེད་བ། ཀུན་སློང་གི་ཁྱད་པར་དེ་དང་འབྲེལ་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་རེད། འོ་འདི་ཚུལ་ཁྲིམས་དེའི་ཆེད། དེའི་ཕྱིར་སྲིད་པའི་འདུན་པ་མེད་པ་ཟེར་གྱི་འདུག་བ། སྲིད་པ་འཁོར་བ་མཐའ་དག་ལ་ཞེན་པ་ལོག་ནས་མཐའ་གཅིག་ཏུ་ཞེན་པ་ལོག་གཞན་དོན་མཐའ་གཅིག་ཏུ་སྒྲུབ་འདོད་ཀྱི། ད་རྩ་བ་ཉིད་ཕྱིན་པ་རྒྱུད་ལ་སྐྱེས་པའམ་གཞན་ལ་མཐའ་གཅིག་ཏུ་ཕན་འདོད་ཀྱི་ཀུན་སློང་གཅིག་གིས་རྩིས་ཟིན་པའི་སྟེང་ནས་ཨ་ནི་ཚུལ་ཁྲིམས་སྲུང་པ་ཞིག་དགོས་ཀྱི་ཡོད་རེད། སྡོམ་པ་ལེན་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས། ཨ་ནི་ང་སྡོམ་པ་ལེན་པ་ཡིན་ན་ནད་ན་ཚ་མང་པོ་ལས་ཐར་གྱི་རེད། ང་སྡོམ་པ་ལེན་པ་ཡིན་ན་མ་འོངས་པ་ན་དམྱལ་བ་ལ་སྐྱེ་གི་མ་རེད་བསམ་བསམ་གཏོང་གི་བསྡད་ན་ལྐུགས་པའི་ལས་ཀ་རེད། བྱབ་ཆུང་ཀུ་རེ་ཆགས་སོང་ང་། ཞབས་འདྲེན་ཞུ་མཁན་སོགས་ཆགས་སོང་བ་རེད། འོ་ད་དེ་གཅིག་ད། འོ་ཡ། དེ་ཚུལ་ཁྲིམས་དེ་བྱས།